ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་ས་བཤད་དེ་ཆེན་མོ་ད་ཙི་ག་མདོར་བསྡུས་ར་གཙོ་བོ། ས་བདག་སྙིང་གཏེར་ར་གཏེར་ར་དེ་མོ་དེ་འཇོག་ཕྱོགས་ར་དེ་ལ་ཁ་ནས་རྨང་གཞི་འགྲོ་དེ་ཁེ་ཡོང་ངོ་ནས་དེ་མོ་ཟེར་མོ། དེ་ག་ན་ད་ངས་འདི་ནས་རིམ་པ་བཞིན་དུ་ཡང་ཆུ་བཤད་པ་ལམ་བཤད་པ་བྲག་བཤད་པ་ས་མིག་བཤད་པ་ཅིག་རིམ་པ་བཞིན་དུ་མར་འོ་སོང་ན་ཡང་ཅིག་ལྟ་ནི་ག་སྟབས་ནི་འགྲོ་རེ་ཁ་ན་འདྲ་དེ་མོ་ཚ་རིག་ད་ཕྱིར་ན་བཟོ་ས་བ་དེ་རང་གི་བློ་ཐོག་ནས་མར་བཤད་དགོས་ནི་ད། ད་བློ་ཐོག་ནས་བཤད་མི་ཐུབ་ན་དཔེ་ཆ་དེ་ཁྱེར་ནས་འགྱོ་དགོས་ག་ད་དཔེ་ཆ་དེ་ཁྱེར་སོང་ན་ཡང་ས་མིག་དེ་ན་ལམ་ཟིག་ཡོད་དང་ཐ་ཚོ་ལམ་དེ་བལྟས་ནས་བསྡད་དང་ཀྱང་འདི་ནས་ལམ་བཤད་པ་སོ་ནོ་དེ་ཁ་ཐུག་ནས་མར་ཅིག་བལྟས་ནས་ད་རང་གི་བཤད་པ་བཏང་ན་ཡང་སྟབས་བདེ་གི་ཆེན་པོ། དེ་གི་ད་འདི་ཁའི་ས་བཅད་ནི་འགྲོ་ག་རེ་རྒྱས་པ་ནས་བྲིས་བཏང་ནས་ད་རྒྱུ་མཚན་དེ་མོ་ཟེར། དེས་ན་ད་ཁྱོད་སྐབས་སུ་བབ་པ་ལམ་བཤད་པ་སོ་ནོ་དེ་རེད། ད་ལམ་འདི་ཤར་གི་སྟག་སྐྱ་བོ་དེ་ལམ་མ་བཤད་ལ་དེ་ཟིན་ནན་མོ། ད་སྟག་དེ་ཕལ་ཆེར་ཆུང་རྩེ་ནི་རོ་ར་དེ་མོ་ཡོད་ནོ་གི་ཐབས་གི་ད་ལམ་དེའི་ནང་ནས་མགྱོགས་མོ་ནས་ཚར་ཡོང་གོ་ག་དེ་མོ་གི་ད་ཡང་དཔེ་དཔེ་ཅན་གི་ཁི་གི་སྡེབ་ཀ་ནི་རོ་ད་སྒྲིག་གོ་ནི་ནང་དུ་གཅིག་གོ་ཡང་དེ་མོ་འཆར་གི་གོ་ས་བཤད་ད་དེ་མོ་ནས་དེ་མོ་རིག་མ་མྱོང་ར། དེས་ན་ལམ་ལ་བཤད་པ་དེ་དང་པོ་ལམ་གྱི་བཟང་བྱེད་ནི། ཤར་གྱི་ལམ་དེ་དམར་ཐག་དང་། གྲོག་ལམ་ཡིན་པས་མི་ནོར་ཕུལ། གྲོག་ལམ་མང་པོ་གཅིག་ཏུ་འདུས། སྟག་ཚང་ཡིན་པས་བུ་ཚ་ཕུལ། ཁྱད་པར་སྟག་ལོ་བ་ལ་བཟང་། ད་འདི་ཚོ་ཡིན་ན་ར་ཚིག་རྐང་ལྔ་གི་སྟེང་ནས་ད། ད་ཤོ་ལོ་ཀ་གཅིག་བྲི་བའི་ཟེར་རྒྱུ་འོ་ནི་མ་ད་ཡང་ནང་དོན་འགྲོ་དེ་མོ་ནས་བཤད་གོ་ག་ཚ། དེ་མ་ཡིན་ན་ཡང་ནང་དོན་དུ་ཆ་ཚང་རེ་མི་སྟོན་ཁ་ནི་ནི། དེ་མོ་དེ་ཀ་སྐོར་དུ་ད་ཡོད་གོ་ནི་རེད། ད་མགུར་གླུ་ར་ཟེར་ཁ་ནི་ནི། དེའི་ཐོག་ནས་གླུ་ཚིག་ར་ཟེར་ཁ་ནི་ནི། ད་ས་བཤད་ད་ནི་མོ་འདི་སྙན་ངག་གི་སྒྲིག་ལམ་བརྩི་རྒྱུ་བཟོ་ག་ད་དེ་ལོ་ཁ་རེ་ཅང་མ་བརྩིས་ན་ར་དེ་ཆོག་བ་ནི་དེ་གི་བཤད་གོ་ག་ཚ། དེ་གི་ད་འདི་ནས་ཚིག་རྐང་ལྔ་གི་ནང་ནས་བལྟས་འོ་ནི་དེ། ད་དང་པོ་ལམ་གྱི་བཟང་བྱེད། ད་ལམ་གྱི་བཟང་བྱེད་ཟིག་ར་ངན་བྱེད་ཟིག་གཉིས་འཇོག་རྒྱུ་མོ་ད་འདི་ཡང་དག་ཡིན་ན་ཅིག་ཁ་གཙང་ར་བཤད་ནོ་དེ། ད་མྱི་ཟིག་ཡིན་ན་ར་མྱི་དེ་བཟང་ཕྱོགས་ར་ངན་ཕྱོགས་གཉིས་ཀ་ནས་བཤད་ལས་དེ་ན། དེ་མྱི་ཟིག་གི་བཤད་ཕྱོགས་རེད་ལ་ཚ། ད་དཔེ་འཇོག་རྒྱུ་ན་རྒྱ་ཆེ་རྒྱ་བོ་བཟང་ང་བཤད་རྒྱ་ཆེ་རྒྱ་བོ་ངན་ན་བཤད་ཐུབ་ན། ད་ལྟ་ཕྱོགས་རིས་གི་ལིང་ཏོག་གི་སྒྲིབ་པ་དེ་རེད་མོ། དེ་གི་ད་ལམ་གི་བཟང་ངན་གཉིས་ཀ་བཤད་རྒྱུ་རེད་མོ། དང་པོ་ལམ་གྱི་བཟང་བྱེད་ནི། ཤར་གྱི་ལམ་དེ་དམར་ཐག་ཤར་གི་སྟག་སྐྱ་བོ་ད་ལྟ་ཡག་གི་རེད་ཡོད། ས་གི་སོང་བ་བཞི་གི་རྒྱབ་ཀི་ར་རེད་མོ། ཡང་བཤད་སྲོལ་ཟིག་ག་ཤར་གྱི་ལམ་དེ་དམར་ཐག་ཟེར་ནས། ད་ལྟ་ཟིག་གི་དམར་ཐག་དེ་ཡར་རིམ་པ་བཞིན་དུ་རི་རྒྱུད་དུ་དེ་མོ་དེ་དམར་ཐག་རྡོ་གི་དམར་ཐག་ལམ་གི་དམར་ཐག་དེ་ཡོད་དང་ད་ཚོ། དེ་ཡོག་པ་ཟ་རྩི་ནི་རེད། དེ་ར་དེ་མོ་ད་རང་ནས་ཁ་ལས་རླུང་རྟ་ར་ཁ་རྗེ་དབང་ཐང་ད་ནས་ད་དེ་མོ་ཡིན་ནི་རེད། དེ་གི་ད་ཤར་གྱི་ལམ་དེ་དམར་ཐག་དང་གྲོག་ལམ་ཡིན་པས། འདི་ནས་གྲོག་ལམ་རེད་དང་ནི་རེད། ཤར་ནས་ཚུར་ར་ལྷ་མིག་གི་སྟེང་ང་ཅིག་ལམ་དུ་ཚུར་ར་ཡོང་འདུག་ནོ་དེ་མོ་ན་དེ་གྲོག་ལམ་རེད། རང་གི་གྲོག་ཡིན་ཐག་ཚོ་ད་དེ་བཤད་རྒྱུ་མེད་གི་རེད། གྲོག་ལམ་ཡིན་པས་མི་ནོར་ཕུལ། ད་བས་ཟེར་ནོ་ག་ཚོ་བཤད་པ་རྒྱུ་མཚན་འདྲ་འདྲ་ཟིག་ཡིན་ན་གྲོག་གང་རེད་ན་རང་གི་མྱི་རྒྱུད་དྲ་བུ་རུ་ཚ་རྒྱུད་དེ་ར་ཕན་ན་དེ་གྲོག་རེད་ལ། ནོར་ལོངས་སྤྱོད་དྲ་དཔལ་འབྱོར་དྲ་དེ་མོ་དེ་ཕན་ན་ཡང་དེ་རང་གི་གྲོག་རེད་ལ་ཚ། གྲོག་ལམ་ཡིན་པས་ད་མི་དང་ནོར་ལ་སོགས་པ་ད་རིམ་པ་བཞིན་དུ་འཕེལ་ཡོང་གོ་གི། གྲོག་ལམ་མང་བོ་གཅིག་ཏུ་འདུས། སྟག་ཚང་ཡིན་པས་བུ་ཚ་ཕུལ། གྲོག་ལམ་མང་བོ་ལ་ལ་ཟིག་གི་ལམ་དུ་བ་གི་ཞིག་མང་ང་ནས་ཚུར་ར་ཞིག་ཡོད་ན་དེ་མྱིང་ང་སྟག་ཚང་རྡོ་བ་ཚོ་ར་ཟེར་ནི་རེད། ལ་ལ་ནི་སྟག་མོ་ཡོག་པ་ཟ་མི་རྩི་གི་ར། ལམ་མང་ཡོག་པ་ནི་ལམ་ཆེན་པོ་ནང་ཚུར་ར་རྒྱག་གོ་ཁ་ནི་རེད། དེ་མོ་དེ་ན་ད་ཕལ་ཆེར་དུ་ཡག་རྒྱུ་འདུག་གི། དེ་དང་ད་ནི་ནི་ར་གྲོག་ལམ་མང་བོ་དུ་གཅིག་ཏུ་འདུས་པ། ལམ་དུ་ཡང་དེའི་ཤར་གི་སྟག་རྒྱལ་པོ་ས་འདུས་མ་ཟད་པ་ནི་རེད། རི་ར་དེ་མོ་དེ་ཅི་མེད་ནོ། སྡོང་ར་དེ་མོ་དེ་སྒྲུབ་མེད་ནོ། ཆུ་ར་དེ་མོ་དེ་ལམ་དུ་ཅི་མེད་ནོ། ད་དཔེ་འཇོག་རྒྱུ་ན། དེ་ལམ་གི་སྟེང་ནས་ཆུ་བོ་གཏོང་ཐ་ཚོ་དེ་སྟག་སྐྱ་རོ་ཁུར་ནས་ཞེས་ཁ་སང་ན་དེ་བཤད་བཏང་ཟིག་དེ་རེད་མོ། ད་ཆུ་དེ་འབྲུག་ག་བཤད་གི་མོ། ད་སྟག་ཟིག་གི་ལ་ཀ་འབྲུག་ཟིག་ག་ཤི་བོ་ན་ནི་དེ་མོ་ཟིག་ཁུར་འགྱོ་ཁ་ནས་ལམ་པ་དེ་མོ་ཟིག་རིག་ཉིན། འོ་དེ་མོ་མིན་ན་ད་ལམ་དེ་ད་བ་གི་སོང་ག་མ་ཆི་ལ་མ་ར་རིམ་པ་བཞིན་དུ་ཡོང་དགོས་ནོ། དེ་མོ་ད་གྲོག་ལམ་མང་ཞིག་ཏུ་འདུས་པ་ད་སྟག་ཚང་ཡིན་ནོ། ད་གི་བུ་རབས་ཚ་རྒྱུད་འཕེལ་ནི་རེད། ད་བུ་རབས་ཚ་རྒྱུད་ད་སྟག་ན་འདྲ་དེ་མོ། རྟེན་འབྲེལ་གྱི་ཆོས་ཉིད་ད་དེ་མོ་ད་རེད་མོ། ན་ནིང་གཞེས་ནིང་ཟིག་ག་འདི་ཞ་ཡི་ཟིག་མ་ཡོང་བ་ད་བ་གི་ཅིག་སོ་སོ་ནང་མ་གི་སྲུང་སྐོར་ཟིག་ཚོ་ཟེར་ཁ་ན་འདི་དེ་མོ་དེ་ད་ཆེ་ཁ་དེ་ཡོད་ག་ཚ་ཆོག་སོ་སོ་ནང་མ་གི་ལྷ་ར་བ་ནི། སོ་སོ་ནང་མ་གི་སྔགས་ར་བ་ནི། སོ་སོ་ནང་མ་གི་སྲུང་སྐོར་ར་བ་ནི། དེ་ན་ད་དེ་མོ་ཟིག་ཅིག་ཡོང་ངེ་རྩིས་ཟིག་ནི་ར། དེའི་ཉི་མ་དེ་གི་བྱ་ཁྱུང་ཟིག་གི་གྲྭ་བ་ཟིག་ཚོ་རོང་དགོན་པའི་ནང་ཞིག་དགོས་ནས་ད་འདི་ནས་དགེ་བསྐོས་ནས་འཇོག་དགོས་གི་ནས། ལོ་13ཅན་ཟིག་ད་ དེའི་ལབ་དེ་ཀ་བ་སྟག་གི་ལོ་ཟེར་ཡིན་ཡ། དེ་ན་ད་ཁྱོད་ལོ་དུ་རེད་ཟེར་ན་ལོ་13་རེད། ལོ་རེ་ཟེར་ན་སྟག་རེད། ངས་ཚ་ཀ་ར་ཀི་རེ་རྩེད་མོ་རྩེ་ཆུང་ཡ་ད་བཤད་ཀྱི་ཡོད་ཀྱི་མ་ཁྱེད་ཀི་སང་། བུ་སྟག་ལོ་བ་ཟིག་མཐོང་རྒྱུ་གི་རྟེན་འབྲེལ་དེ་ཡོད་ཀྱི་རེད། དོ་ཚིག་ལོ་རེ་ར་སྟག་རེད། ཡ་དེ་ཐོག་ནས་གྲྭ་བ་ར་ལོ་རེ་སྟག་རེད། དེའི་སྟེང་ད་དེ་རྟེན་འབྲེལ་ཡོད་ཀྱི་ཟེར་ནས་ལོ་དེ་སྟག་བཤད་ཡིག་ཟིག་སྐྱེས་བཏང་ནས། ད་དེ་མོ་ད་རྟེན་འབྲེལ་གྱི་ཆོས་ཉིད་དེ་མི་རེད་ལ་ཚ། དེ་གི་ད་ལམ་གི་སྟག་ཚང་རུ་དུ་གཅིག་ཏུ་འདི་བཏང་ན་བུ་རབས་ཚ་རྒྱུད་དུ་དེ་མོ་ད་སྟག་ནི་འདི་འུ་གི་སྟག་ནི་འདི་དེ་མོ་ད་འཕེལ་གྱི་རེད། ཁྱད་པར་དུ་སྟག་ལོ་བ་ལ་བཟང་། ད་སྟག་ལོ་བ་ལ་བཟང་ནོ་དུ་ལམ་དུ་སྟག་བཤད་གོ་ག་ཚ། སྟག་བཤད་བཏང་ན་ད་གི་ལོ་རེ་12་ཡོད་ན་ད་དེའི་ནང་གི་ར་སྟག་ལོ་བ་དེ་བཟང་ནི། འོ་ད་མོ་ད་གཅིག་ནས་མོ་དེའི་ཐོག་ནས་ད་སྟག་དུ་ཤར་གི་ཤར་སྟོད་ནང་ནི་རེད། ལོ་རེ་གི་ས་མེད་དུ་ཆེ་ཆེ་ཤེས་དགོས་ནི་རེད་བོ། ཤར་སྟོད་སྟག་ཤར་སྨད་ཡེ། ཤར་ལྷོ་གཉིས་ཀྱི་མཚམས་ན་འབྲུག་ལྷོ་སྟོད་སྦྲུལ་ལྷོ་སྨད་རྟ། ལྷོ་ནུབ་གཉིས་ཀྱི་བར་ན་ལུག་རེད་ལ། ནུབ་སྟོད་སྤྲེའུ་ནུབ་སྨད་བྱ། ནུབ་བྱང་གཉིས་ཀྱི་མཚམས་ན་ཁྱི་རེད་ལ། བྱང་སྟོད་ཕག་བྱང་སྨད་བྱི་བ། བྱང་ཤར་གཉིས་ཀྱི་མཚམས་ན་གླང་རེད་ལ། དེ་ནི་ད་ཤར་སྟོད་ལ་འོ་སོང་ལ་མོ། དེ་ལྟ་ན་ཤར་སྟོད་དུ་ན་སྟག་གི་མལ་ས་ཟེར་གྱི་ར། རྩིས་བཟོ་ན་དེ་མལ་ས་ཟེར་ནི་རེད། ད་གི་ཁ་མལ་ཟེར་དང་ཁ་ནས་ད་མལ་ས་ཟེར་ནོ་ནང་དོན་དུ་མོ་ཟེར། ད་གི་ད་སྟག་ལོ་བ་ལ་བཟང་ནོ་ཚོ་ར་དེ་འགྱུར་པ། ཤར་ལྷོ་མཚམས་སུ་ལམ་ཡོད་ན་དགྲ་ཁ་བཙན་བཅད་བུ་ཚ་འཕེལ། ལྷོ་ལམ་ཟས་ནོར་བྱིན་ཆགས་ཡིན། གཡས་ལམ་ཕར་བགྲོད་ལྷ་ལམ་དང་། གཡོན་ལམ་ཕར་ཕྱིན་ལྷ་མིན་ལམ། གྱེན་ཐད་ལམ་བཅད་མ་ཐག་ཟེར། ཤར་ལྷོ་གི་མཚམས་ན་ལམ་ཡོད་དང་ན། ད་ཚོ་གཉིས་ན་ཤར་ལྷོ་གི་མཚམས་ན་ནི་ཕལ་ཆེར་གང་ཟག་འཇོག་དགོས་རྒྱུ་ན། འདི་ཡར་ཚོ་བཞི་ཚ་ག་ན་འཇོག་དགོས་རྒྱུ་རོ། ད་ག་ད་ཤར་ལྷོ་གི་མཚམས་ན་མོ་ཉི་མ་རྒྱལ་བ་རུ་ཕྱིར་གི་ངོ་ག་ན་ཤར་དགོས་གི་མོ། ད་ཤར་ལྷོ་གི་མཚམས་ཚོ་བཞི་ར་ག་གི་མཚམས་དུ་ཤར་ལྷོ་གི་མཚམས་ཡིན་རྒྱུ་རེད་མོ། ད་ག་ན་ལམ་ཡོད་ག་ཚ། ལམ་གི་ལ་ཀ་ད་འོ་ཚོ་བཞི་ག་སྨན་ཆུ་ཟེར་གོ་ད་མ་ར་ཟེར་ཡོང་གོ་ནི་དུ་མོ་ར་ལ་ཚ། ད་ཤར་ལྷོ་མཚམས་སུ་ལམ་ཡོད་དང་ཐག་ཚོ་དགྲ་ཁ་སྲན་གི་བཅད་བཏང་ནི་རེད། དགྲ་ཁ་སྲན། སྲན་ན་དགྲ་སྲན་བ་མ་ཅི་རིགས་དུ་སོ་ག་ཚ། སྲན་སོ་ནོ་ཀ་ཉི་ཟི་རྩ་ལྷག་ར་ཤ་ཉེ་རིང་ར་ཟེར་ཁ་ནི་རེད། ད་རང་གི་སྤུན་ཟླ་མིང་སྲིང་དུ་མོ་དེ་ཉ་སྲན་ཟེར་ནི་རེད། ད་རང་གི་ཉི་ཟི་རྩ་ལྷག་ར་དུ་མོ་ཐག་ཚོ། དེའི་རང་གི་གྲོགས་ཤིག་ཆུང་བ་དགྲ་ཁ་དེ་སྲན་ཅི་ཤོད་ག་ཚ། ཤར་ལྷོ་མཚམས་སུ་ལམ་ཟེར་བ་ཐག་ཚོ་ད་དགྲ་ཁ་སྲན་གི་བཅད་བཏང་ཟིག་ཟེར་ནས་ཁྱེར་བ། ཡང་བུ་རབས་ཚ་རྒྱུད་དུ་དུ་མོ་ད་ཡ་མཚན་ཧ་ལས་པ་དུ་ད་འཕེལ་གྲངས་རུ་ཡོད་ཀྱི་རེད། དེའི་ཐོག་ནས་ལྷོ་ལམ་མོ་ཐག་ཚོ་ད་འདི་ནས་ལྷོ་གི་ལམ་མོ་ནོ་དུ་འཕྲང་ཡ་ནང་ནས་མ་ར་ལམ་དུ་མ་ར་འཐེན་འདུག་གི་མོ་རེད་ལ་ཚ། ད་ལྷོ་ལམ་ཟས་ནོར་བྱིན་ཆགས་ཡིན་རེད། ཟས་ར་ནོར་ལོངས་སྤྱོད་ར་དུ་མོ་གི་བྱིན་ཆགས་པ། བྱིན་ཆགས་པ་དེ་ལྟ་ན་ཟས་ར་ནོར་དེ་བྱིན་ཆགས་པ་ཚོ་ན། ད་ལྟ་བེད་སྤྱོད་ཀྱི་རིན་ཐང་ནི་འགྲོ་ནོ་ཕལ་ཆེར་དུ་ཟེར་དགོས་གྱུར་པ། ལ་ལ་ནི་དུ་མོ་ཟེར་ནི་མོ་ཡིན་ད་ལོ་ལོན་གི་དུ་མོ་ཟེར་གྱི་རེད། ད་གཅིག་མ་གཅིག་ཚང་གི་ན་མ་གི་ད་ཞེ་ཐོང་གང་བྱས་ན་ཞེ་ཐོང་གང་ཕྱི་ར་འབའ་བ་ཟེར་ཁ་ནི་རེད། དུ་མོ་ད་ཕྱི་ར་བ་དང་གང་བ་དང་གྱི་ར་ད་ལོག་པ་ད་ནོག་ནི་རེད་ཡ། དོན་དག་གོ། ཁ་ཡིག་གི་ལོག་པ་མགོ་བོ་ཤར་དོ་ཀ། ཁ་ཡིག་ལོག་པ་དེ་ནང་ན་ཅིག་ཅིག་ཟ་རྒྱུ་འཐུང་རྒྱུ་ར་དུ་མོ་དུ་ཡོད་ནི་འོང་ཡེ་དུ་མོ་ཟེར་མོ། ད་འཇིག་རྟེན་ཁམས་དཔེ་ཅན་གོ་ཧོ་ལག་ཆེ་ན་ཧོ་བོ་ར་མོ་ལག་ཆེ་ན་མགོ་བོ་ཟེར་རྒྱུ་ནོ་ཀ། ད་དུ་མོ་དེ་ར་རག་ལས་ཉིན་ནམ། ད་ཟས་ལ་བྱིན་ཆགས་པ་སོང་ནོ་ཟ་མ་དེ་ད་ཅི་ལག་ན་ནོག་ནོ། ཨ་གི་ཚར་རྒྱུ་མེད་ནོ། དུ་མོ་ཡིན་ནི་རེད། ལྷོ་ལམ་ཡིན་ད་ཚོ་ཟས་ནོར་བྱིན་ཆགས་པ། གཡས་གི་ལམ་དུ་ཕར་འགྲོ་གི་ལྷ་ལམ་ཡིན་ནི་རེད། གཡས་གི་ལམ་དུ་ད་འདིར་ཀ་ཐམས་ཅད་ཀོ་ས་ཕྱེད་དུ་རིམ་པ་བཞིན་དུ་སོང་ན། ཨ་ཆེ་ས་ཕྱེད་ནི་ཙི་ག་ཟིག་ཅིག་རྒྱུས་ནོ་གི་སྟབས་གི་ལ་ལ་ཟིག་གི་གཡས་ལམ་དུ་ཡག་ག་རེ་བཟོ་གི་ལ་ལ་གི་ཡང་གཡས་ལམ་དུ་མ་ཡག་ཟིག་བཟོ་ཁ་ནི་ཡང་དུ་མོ་དེ་ཀ་སྐོར་ར་ཡོད་རྒྱུ་ཡོད་གོ་གོ། ཡོད་གི་ར་དུ་ད་རང་གི་རྣམ་དཔྱོད་རིག་པ་ར་དུ་མོ་དེ་བཤད་དོན་ནས་ཁྱོང་ལམ་དེ་ར་ཁུ་གི་འཐེན་ཞོག་ལམ་དེ་ཡག་ཞོག་ཡང་ལམ་དེ་འཁོར་ཞོག་དུ་མོ་དེ་སྐོར་དེ་ད་ཙིག་ལྟ་དགོས་རྒྱུ་རེད་དུ་བསམ་གི། གཡས་ལམ་དུ་ཕར་ར་བགྲོད་པ་ལྟ་བུ་ཉིད་ན་ད་ལྷ་ལམ་ཡིན་ནི་རེད། ད་ལྷ་གི་ལམ་ད་ཚོ་ད་བཤད་རྒྱུ་མེད་གི་རེད། ལྷ་དེ་ཆེ་བཤད་ད་ཚོ་རྣམ་པར་དག་པའི་ལྷ། འཇིག་རྟེན་པའི་ལྷ། དཀར་ཕྱོགས་སྐྱོང་བའི་ལྷ་འོ་དེ་རེད་ཡ། དེ་ནང་གི་རྣམ་པར་དག་པའི་ལྷ་སངས་རྒྱས་བྱང་སེམས་ཅན་པོ་དེ་རྣམ་པར་དག་པའི་ལྷ་རེད་ནི་མོ། དཀར་ཕྱོགས་ཀྱི་ལྷ་ཡུལ་ལྷ་གཞི་བདག་ཅན་པོ་ངེས་འབྱུང་གི་བསམ་པ་ར་ཡང་དག་གི་ལྟ་བ་དུ་མོ་དེ་གང་ཅི་སྐྱེ་བོ་གཏོང་རྒྱུ་ར། ད་འཇིག་རྟེན་པ་གི་གཞི་བདག་མཐུ་བོ་ཆེ་ཅན་པོ་ག་ཚ། དེ་ཆེན་པོ་དེ་ད་རྣམ་པར་དཀར་བའི་ལྷ་ཟེར་བ་ནི། འཇིག་རྟེན་པའི་ལྷ་ནི་རྒྱལ་པོ་ཡིན་ནི། རྒྱལ་པོ་ཡང་ལྷ་ཟེར་ནི་རེད། དེའི་སྟེང་ན་དེ་ནང་ན་ལྷ་གཅིག་ཇི་ལྟར་ཁྱོད་འབྱོར་ཀྱང་ཕྱག་ནས་འཇིག་རྟེན་གཞན་ཟེར་ཏེ་མྱ་ངམ་ཐང་དུ་རི་ཁྱིམ་དུ་ཞིག་གི་སྲས་མེད་རྩེ་མོ་བོ་མེད་ཟེར་རྒྱུ་དུ་མོ་དོ་ལ་ད། ལྷ་དེ་ད་ཚོ་རྒྱལ་པོ་ཡང་ལྷ་གཅིག་ཟེར་ནས་ཀྱང་རྒྱལ་པོ་ཆེན་པོ་ཟེར་རྒྱུ་དེ་དུ་མོ་དེ་ར་ཟེར་ནི། དེ་གི་ད་གཡས་ལམ་དུ་ཧ་ར་འགྲོ་ནོ་ད་ ལྷ་གི་ལམ་རེད་མོ། གཡོན་ལམ་དུ་ཚ་ཟེར་ནོ་ད་ལྷ་མིན་གི་ལམ། ལྷ་མིན་ཐ་ཚོ་ད་ཨ་ཅེ་ཐ་སྙད་དུ་སྦྱོར་ཐ་ཚོ་མོ་མིན་ཟེར་ག་བུད་མེད་ཀྱི་མྱིང་མོ་མིན་ཟེར་གོ་ཡ་སྨན་ཤོར་ཟེར་གོ་གླིང་གི་མོ་མིན་བརྒྱད་ཟེར་ཁ་ནས་དུ་མོ་ཏོ་ག་ད་ལྷ་མིན་ཐ་ཚོ་ལྷ་མོ་གོ་ལེན་གོ་རྒྱུ་རོ། ལྷ་དང་ལྷ་མོ་མྱིང་ད་ལྷ་དང་ལྷ་མིན་འདྲ་དུ་ཟེར་རྒྱུ་རེད་གོ་ད་དུ་མོ་དུ་ཟེར་རྒྱུ་རེད། ད་དེ་ད་ཁ་རེ་ཚང་ཐག་གི་བྱས་དང་ཆོག་རྒྱུ་རེད། ད་གཡོན་ལམ་དུ་ཕུར་ཕྱིན་པ་ཡིན་ན་ལྷ་མིན་གི་ལམ་རེད། ལྷ་མོ་ར་དུ་མོ་གི་ལམ་དེ། གྱེན་དུ་ཡར་འཐེན་ནོ་དུ་ལམ་གྱི་དམར་ཐག་ཟེར་ནི་རེད། གྱེན་དུ་འཐེན་པ་ད་དམར་ཐག་ཟེར་ནི་རེད། ཐག་དེ་ལ་ངས་ལམ་གྱི་དམར་ཐག་ཆུ་གི་དམར་ཐག་གནམ་གི་དམར་ཐག་དུ་མོ་དུ་ཡོད་ནི་རེད། ང་ན་ནིང་ཟིག་འདི་ནས་གླིང་རྒྱ་ཟིག་གི་ཅིག་གི་ད་འདི་ནས་མང་ཟིག་གི་ཁོང་གི་སྒོ་སྟོན་ཕྱོགས་ར་ཁོ་ཁ་ཁོ་ཕྱོགས་དུ་ས་ཕྱི་དུ་དུ་མོ་ཅིག་ལ་ཀན་ཞིག་ལྟ་ནི་རེད། ད་ས་ཕྱི་གི་ལྟ་བུ་གཉིས་ཆུང་ཨ་དེ་གི་ཁོང་ཁོ་ཕྱོགས་དུ་བྱང་ཚ་ཟིག་འཁོར་དང་ཁ་ནས་ནུབ་ཚ་ཟིག་འཁོར་དང་ཁ་ནས་ཉི་མ་མི་རྒྱག་ས་ཟིག་འཁོར་དང་ཁ་ནས་དུ་མོ་དུ་ཡང་ན་འགྱོ་ནི་མ་དུ་མོ་དུ་ཡང་ཉམས་མྱོང་། ཡང་གལ་ཏེ་ཁོ་གི་ཁོང་དུ་དུ་མོ་ནི་མ་འཁོར་ར་བཀོད་པ་མེད་ས་དུ་མོ་དུ་ར་ཡོད་ནི་རེད། ད་རི་ཀ་ཁྱིམ་མཚེས་ཟིག་གི་མི་འགྲིག་ཁ་ནི་ནི་ཡང་ཁོང་ལས་སྟངས་ཟིག་གི་མི་འགྲིག་ཁ་ནི་ནི་ཁོང་གི་སྒོ་དུ་ནུབ་ཕྱོགས་ག་འཁོར་གོ་ཁ་ནི་སྤྱིར་ན་ཁོང་གི་སྒོ་དུ་ཤར་ཕྱོགས་ནི་དེ་ཐོག་ནས་ལྷོ་ཕྱོགས་ནི་རེད། དེ་གི་འཁོར་གོ་ནི་དེ་གི་ནང་ན་ཅི་ནང་ལ་ང་དེ་ཅིག་སོང་ནི་ར། ད་ཁི་ཚང་ཁོང་དུ་ད་ཅིག་འཁོར་ས་ར་མི་འགྱོ་གོ་ཁྲང་ཁར་དོག་མོ་ཟིག་གི་ནང་ན་ཧ་ཚ་ཁི་ཚང་འཁོར་དང་ས་གི་ས་ཁྱོད་མེད་གི། ད་བཀོད་པ་མེད་གི། བཀོད་པ་མེད་ན་ཧ་ར་ཐ་ར་ཅིག་བལྟས་ནས་ཁྱེད་འོང་ད་ཅིག་ས་དགྲ་འགྲོ་དུ་མོ་དེ་བྱ་དགོས་སོགས་ཅིག་བྱས་ནས་ད་ད་ཤི་ཙོག་པ་བཟོ་བ་བཏོན་ནས་བསང་བཟོ་ར་ཕུལ་ལས་ཁྱེད་འོང་ད་ལྷ་དགའ་ཉི་དགའ་ཟིག་གི་ཚིག་ཁ་ནས་འདི་ཡིན་ནས་དུ་མོ་དེ་ནས་ཡོང་ནི། དེའི་ཞོར་དེ་ང་གཉིས་འགྱོ་ཁ་དེ་ཁོང་ཚང་གི་སྲང་མོ་གི་ར་ཁང་བ་ལས་བ་ནི། དེང་སང་ཁང་བ་ར་དུ་མོ་དེ་སྒོ་ར་དུ་ལས་དུ་ན་ཀ་ཆུ་ཚ་ནས་སྒོ་ལས་ནས་ཁྲིག་སེ་དང་དུ་བ་སྤེལ་དང་ན་ཆོག་ག་ཚ། ཁི་ཁ་གཉིས་ཀྱི་ཁང་བ་ཁྱེར་འོང་སྤོ་གོ་ནོ་ཉི་མ་དེ་རེད། ཉེར་ནོ་སྐལ་བཟང་འདེམས། དེ་ནས་ཧ་ར་སོང་ཉིན་ར། ད་ཁོ་སྲང་མོ་གི་ལག་ནས་ཆུ་ཅ་ལག་ཡོ་བྱད་གི་ལང་དང་འཇུག་སོ་ཡ་རེ་ཉིན་ར། ཡང་དེ་བ་ཚང་གི་ཁོང་ཚང་གི་སྒོ་འདི་ར་འཁོར་བཞག་པ་ཅིག་བལྟས་ནས་ཁྱེད་འོང་ད་ཡིབ་ཀ་འདུག་སོང་ཁ་ནས། དེ་ན་ད་ཁི་གེ་གཉིས་སུ་སོང་ནོ་གི་ཁང་བ་དེ་འཁོར་ས་ཨེ་མོ་ཟིག་མེད་གི་ར། གཅིག་པོ་ཚང་གི་དེ་ཁང་བ་དེ་ཅིག་ཡ་ར་དགུ་ཆུ་ཚ་ཟིག་ག་ཅིག་ཁ་ཁ་འགྲོ་བལྟས་ནས་ཁི་ཚང་གི་དུ་མོ་དེ་གོ་གི་ར། འདི་ཤེས་མ་ཧ་གི་པ་འདི། ཁོང་གི་ལས་སྟངས་ར་ཅིག་ཡ་ཀ་སྐོར་དང་ན་ཧ་ཁ་ཟུ་ནི་ཡ་ཀ་སྐོར་ན་ར་ད་ཉིན་ཟླ་འདི་ནི་ཡ་ར་ཡི་གེ་ཀན་གི་སྐོར་གི་འདུག་གི་དུ་གི་ད་སྐོར་ནི། ཨ་མ་དེ་སྐོར་མི་དགོས་གི་འདི་ཚ་སྐོར་དང་ད་ངས་ས་བཤད་ད་དེ་ན་འདི་ཡག་གི་ཡ་ནི། ཨ་མྱེས་ལྷ་རི་ཟེར་གྱི་ཟོ་ག་ཨ་མྱེས་ལྷ་རི་དེ་ད་འདི་ཁེ་འོ་གི་ལམ་དུ་ཐ་ནི་ཐང་ད་རྫེ་མོ་ད་འཐེན་འདུག་གི་ག་ཉོ་ད་ལམ་ག་མི་ཐག་ཟེར་ན་ད། ཡ་མཚན་ཧ་ལས་བ་གི་ད་ཚེ་རིང་ནས་ནོར་འཕེལ་ནས་ཧན་སོང་སོང་བ། དེ་ཡ་ཙང་གི་སྒོ་སྐོར་ཞོག་ད་ཡ་མཚན་ད་འཕྲོད་སོང་བ་ཡ་དཔེ་འཇོག་ཅིང་། དངོས་སུ་སོང་སོང་ཙང་གི་དེ་ཅི་ཡ་མཚན་མ་འོང་ནི་ད་ཞོར་གི་དེ་ཡང་དུ་མོ་ཡ་མཚན་ཡོང་ནས་ད་རང་གི་སེམས་ཟིག་གི་དུ་མོ་ཡོད་གོ་ནི་རོ། འོ་ད་རེད་ནི་ནི་ར་གྱེན་འཐེན་ལམ་གྱི་དམར་ཐག་སོ་ག་ཡ་ར་གྱེན་ནས་འཐེན་ཁྱོང་ད་རི་གི་རྩེ་མོ་རྒྱལ་ཞོག་ནི་རེད། འོག་ན་ལམ་སྐོར་གདན་ཁྲི་དེ་ཞབས་ནས་ལམ་ནས་ཡར་གཟིགས་ན་གསེར་སྟན་དཀྱིལ་འཁོར་འདུག་ས་དང་། ལམ་ཆུ་བང་རིམ་བདུན་འཛོམས་ན། བསོད་ནམས་མེད་ན་ནོན་པར་དཀའ་དེ་ཡོད་ག་འོ་ལེ་བསོད་ནམས་མེད་ན་ནོན་པར་དཀའ། བསོད་ལྡན་མིན་པས་ནོན་པར་དཀའ་ངས་དེ་ཡོད་ག་ད་དེ་མ་ཡག་གི་ཆེན་པོ་ནི་ནི་ནི་ཞིབ་དག་དང་ཀྱང་བསོད་ནམས་མེད་ན་ནོན་པར་དཀའ་ནི་དེ་ལས་དང་རེད། དེས་ན་ད་འོག་ན་ལམ་གྱི་སྐོར་ར་གདན་ཁྲི། མ་རེད་ཞུ་ན་འདི་ཁའི་ལམ་གྱི་སྐོར་ར་ན་ལམ་དེ་ར་ཅིག་འདི་ཁའི་ཤར་ས་འོ་ན་མ་ཡག་ཁ་ནི་ནི། འདི་འདེ་མིག་ཡིན་ན་ལམ་དུ་འདི་ཁ་ཅིག་འོ་རི་ཡ་ད་ཀུན་གི་ལད་མོ་ནི་ཡོད་ན་ད་ད་ལམ་གི་གདན་ཁྲི་ནི་ནི་རེད། ད་ཁྱེད་ཀྱི་ཚང་ས་མིག་རེད་ད་ཡག་གི་ཡ་ད་འདི་ཡག་གི་ཁྲི་ནི་ཡེ་རོག་གི་ན་སི་གི་ཁྲི་དོག་གང་ཡེ་རོག་གི་ཟེར་རྒྱུ། ཡིན་རྒྱུ་ལམ་གི་གདན་ཁྲི་ཆུ་གི་གདན་ཁྲི་བྲག་གི་གདན་ཁྲི་ས་གི་གདན་ཁྲི་དེ་བོ་ག་ད། ད་རེ་ཉེ་དུ་མ་དེ་བལྟས་ནས་དེའི་སྐོར་ན་ད་འོ་ན་ལམ་གི་སྐོར་དོ་ནི་ད་ས་གི་གདན་ཁྲི་རེད་ལ་ཙམ། ཞབས་ནས་ལམ་ནས་ཡ་ར་དེ་སིག་ཐ་ཚོ་དེ་གསེར་གི་གསེར་སྟན་ནི་ནི་རེད། ད་རིན་པོ་ཆེ་གསེར་ཐ་ཚོ་ད་ཆེ་རིན་ཆེན་དུང་བོ་ཟེར་ན་མོ་སྔོན་འཇུག་གི་ནང་ནས་གསེར་སྟན་དཀྱིལ་འཁོར་དུ་འདུག་ས་བཟང་གི་དེ། ལམ་ཆུ་བང་རིམ་བདུན་འཛོམས་དང་ཐ་ཚོ་བསོད་ནམས་མེད་ན་ནོན་པར་དཀའ། ད་ལམ་གི་གདན་ཁྲི་ཆུ་གི་གདན་ཁྲི་དུ་མོ་གི་ད་བང་རིམ་རྒྱ་བོ་ཆེན་པོ་གདན་གཟིགས་ནི་རེད། དུ་མོ་གི་དཔེ་འཇོག་རྒྱུ་ན་མཚམས་དེའི་ཐོག་ད་རྒྱ་ཡུལ་དང་བཅས་པ་ཞིག་ཡོད་ཁ་ནི་རེད། དུ་མོ་གི་རྣམ་པ་ད་ཚོ་དེ་ཡང་བསོད་ནམས་ད་ལྡན་མི་ལྡན། ངས་བསོད་ནམས་ལྡན་པ་ཟིག་གི་དུ་ནོན་ནི་རེད། བསོད་ནམས་མི་ལྡན་པ་ཟིག་གི་དུ་ནོན་ནི་མ་རེད། རྩིས་གི་ནང་ནས་ར་སྨེ་བ་དགུ་དམར་ཟེར་གྱི་བཟོ་ཀ། ད་སྨེ་བ་གཉིས་ནག་ངན་པ་བོ་དོ་ཁོ་རེད། སྨེ་བ་གཉིས་ནག་དུ་བྱ་ཚིག་གཏམ་ངན་གི་རྒྱན་མི་ཆད་དུ་ཟེར་ནི་རེད། ད་ཡི་རྩིས་མི་ཁྱེད་ཅི་ཀ་ཡི་གོ་ནི་ར་བ་ཀ་སྨེ་བ་གཉིས་ནག་བཟོ་ཁྱི་སོང་ཐ་ཚོ་གཞུག་མ་ཟིག་ག་ཉེ་བ་མ་སྐྱེ་གི་ཐོ་མེད་ཟེར་ཁ་ནི་རེད། ད་དུ་བཟོ་རང་ཅིག་བཤད་སོ་གི་འཇིག་གོ་ནི་རུ་བཤད་གོ་ནི་ཡིན་རྒྱུ་ད། ད་སྨེ་བ་གཉིས་ནག་གི་སྲུང་སྐུད་ཡོད་གི་མོ། སྨེ་བ་ལྷ་དགུ་གི་ཐང་ཀ་ཡོད་གི་མོ། དེ་ཇེ་དཀའ་གི་མི་ཆོད་རྒྱུ་བ་གི་ཡོད་ནི་མ་རེད། འཇིག་རྟེན་ན་བྱུང་རྒྱུ་ར་མང་ན་ད་དེ་ཡང་ཇེ་དཀའ་ར་དེ་མོ་ད་རེ་ཡོད་ན་རྩིས་འདི་བཏང་ནས། ད་འདིར་ཀ་ཐམས་ཅད་ཀོ་རྨོངས་དད་ཟིག་རེད་ནས་ཁྱེད་དེ་ཁའི་སྡོམ་ཚིག་ཏུ་བཀོད་མི་ཉན་གི། དེ་མོ་འདི་ད་ཞིག་གི་ཕན་ཐོགས་ནོ་གོ། སྨེ་བ་གཉིས་ནག་གི་སྲུང་སྐུད་དེ་ཚོ་དག་བཏང་ན་བཤད་ཀྱིན་འདུག་ཅི་བཤད་ཙག་ལྟ་བུའི་འགོ་གི་རྒྱུན་དུ་ཁུར་མོ་ཅིག་བཅད་བཏང་ཁ་ནས་དེ་མོ་རྣམ་པ་དེ་ཤར་རྒྱུ་ཡོད་གི། དེ་གི་ད་འདི་ཡིན་ན་ར། ཆུ་གི་གདན་ཁྲི་ར་འོ་ལམ་གི་གདན་ཁྲི་ར་བང་རིམ་ར་དེ་མོ་མང་ཙག་གི་བཟོ་ནོ་དེ་ན་བསོད་ནམས་ལྡན་པས་ནོན་པར་དཀའ་ནི་མ་རེད། བསོད་ནམས་མི་ལྡན་ན་དེ་ནོན་པར་དཀའ་ནི་རེད། དེའི་དོན་ད་སྨེ་བ་དགུ་དམར་ལྟ་བུ་ཡིན་གྱི་ན་ར། སྨེ་བ་དགུ་དམར་ད་ཞབས་ཙག་གི་སྨེ་བ་དེ་ཟེར་ནི་མོ། རང་གིས་སོ་སོ་སྐྱེ་བོ་ཉིད་བསོད་ནམས་མི་ལྡན་ནི་ཟིག་གི། ད་རྒྱུ་ལོངས་སྤྱོད་དུ་བ་གི་ཞབས་ནས་འཛེག་གི་ར་འཛེག་གི་འདུག་ནི་རེད། སོ་སོ་ཧེ་བཏང་ཁ་ནི་རེད་ད་རེད། ད་དེ་བླ་མ་དཔོན་པོ་ར་ཅིག་མྱི་བསོད་ནམས་ཅན་ཡ་མེད་ཟིག་གི་དགུ་དམར་དེ་ནོན་ནི་རེད། ཡང་སྨེ་བ་ཡ་མེད་ཟིག་ནི་རེད། ད་བསོད་ནམས་མི་ལྡན་པ་ཟིག་བུ་ཆུང་རྟ་རྒོད་ལ་བསྐྱོན་པ་བཞིན་ད་བརྡབ་སྐྱོན་བྱུང་བ་དེ་ཟེར་ནི་རེད། བུ་ཆུང་ཆུང་ཟིག་གི་རྟ་རྒོད་གི་རྟ་ཁ་དེ་ཐུབ་སོང་ད་ཚོ་ཨང་དང་ལེན་ཐུབ་ཀྱི་ར། ད་རྟ་ཁ་དེ་མ་ཐུབ་ད་ཚོ་ཁོའི་ས་བརྡབ་ཀྱི་རེད་མོ། འོ་ད་དེ་མོ་དེའི་སྐོར་དེ་ཡིན་ན་ནི་ར་ལམ་གི་གདན་ཁྲི་ཆུ་གི་གདན་ཁྲི་དེ་མོ་གི་བང་རིམ་དུ་འཛོམས་སོང་ན་བསོད་ནམས་ལྡན་པ་ཟིག་ག་ད་དཔལ་འབྱོར་ལོངས་སྤྱོད་ད་ཁ་རྗེ་དབང་ཐང་དར་རྒྱས་ད་བསོད་ནམས་མི་ལྡན་པ་ཟིག་ན་ཡང་ཅིག་ནོན་པར་དཀའ་ནས་རྣམ་པ་དེ་ཡོད་དང་། དེའི་ཐོག་ནས་ད་གཉིས་པ་ལམ་གྱི་ངན་བྱེད་ནི། ཤར་ལམ་ས་འདུས་ཕོག་གིས་ངན། ལྷོ་ནུབ་ལམ་བས་བྱེ་བྲལ་ལོང་། ནུབ་ཀྱི་བྱེ་ལམ་སྟོང་ལམ་དང་། བྱང་གི་ལམ་དེ་དགྲ་ལམ་ཟེར། ནུབ་བྱང་ལམ་ཡོད་བུ་སྟོན་འབྱུང་ཟེར་ནས། བྱང་ཤར་ཆུང་སའི་རྒྱུག་ལམ་ཟེར་དུ་རེད་དང་རེད། ད་འདི་ལྟ་བུ་ཡིན་ན་ལམ་གྱི་ངན་བྱེད་དུ་ཤར་ལམ་ས་འདུས་ཕོག་པ། ཤར་ལམ་ས་འདུས་ཕོག་པ་རེད་དང་ན། ཨ་ཙི་ཁ་རེ་ཚང་མ་ཤེས་རྒྱུ་ཡོད་ནི་མ་རེད། ཤར་དུ་ལམ་དུ་སྟག་སྐྱ་བོ་བྱེད་ཀ། སྟག་སྐྱ་བོ་ས་འདུས་མ་ཟད་པ་རེད་དང་ན། ཁོའི་ས་འདུས་མ་ཕོག་པ་རེད་མོ། སྟག་སྐྱ་བོ་ས་འདུས་ཕོག་པ་རེད་ད་ཚོ། ད་ཁ་སྟག་བྱེད་གོ་ནོ་དེ་རེད། ལམ་འདི་ཤེས་ཡོང་གི་ན་འདི་ནས་རི་དུས་འབུར་ཟིག་གི་བཅད་ལས་ཡོད་ཀྱོག་གི། འདི་ནས་ཡང་ལམ་དུ་ལྷང་བ་ནི། འདི་ནས་ཡང་དུས་འབུར་ཟིག་གི་བཅད་ལས་ཡང་ལམ་དུ་བཏང་ཁ་ནི་རེད་དེ་མོ། དེ་རུ་ད་ཤིང་གི་རི་བཟོ་ཁ་ནི། ཆུ་གི་མ་ར་བྱེ་བཟོ་ཁ་ནི། ལམ་ན་ཆད་དོ་ཁ་ནི་དེ་མོ་དོ་ཁ་ད། ད་ལྟ་ཤར་ལམ་ས་འདུས་ཕོག་པ་རེད་ཡ། འདི་ཅང་ད་ཅིག་ཁ་ཚིག་ན་འདྲ་ཟིག་ར་ཡིན་ནི་རེད་ལ་ད། དེ་མོ་ད་རང་ཁྱེད་ཅིག་གི་ཤར་ལམ་ས་འདུས་ཕོག་པ་ཅི་ཁེ་རེད་ཟེར་གྱི་ན། ཡ་ད་ས་ཕྱི་མ་ཁྲིད་ནི་གི་ཕལ་ཆེར་དེ་ཤེས་ཀྱི་མ་རེད་ཡ། ཤར་ལམ་ས་འདུས་ཕོག་པ་དེ་ན་ད་ངན་གི་རེད་དེ་བཤད་ཀྱི་མེད་ཀ་ཙ། དེའི་ཐོག་ནས་ད་ལྷོ་ནུབ་གི་ལམ་འོ་ད་ན་ལྷོ་ཕྱོགས་ར་ནུབ་ཕྱོགས་དེ་འོ་ད་ན་ནུབ་ལམ་བྱེ་ལམ་ཟེར་ཁ་འདི་རེད། ཨ་ཟོ་ར་ཅིག་འདོན་པ་དེ་འདོན་ཐ་ཚོ་ཆུ་བདག་ནག་པོའི་ལྷོ་ཕྱོགས་ན་རིམ་པ་ལྡན་གྱི་ས་འོག་ན་གནས་དེ་ཅིག་ཁ་རེ་ཅིག་ཡོད་པ་ཟ་ཟེར་བོ་ནི་མ་རེད་མོ། ལྷོ་ཕྱོགས་ཆུ་བདག་གནས་སོ་ས་ཆ་དེ་ཡིན་ཟེར་བོ་ནི་མོ། དེ་ན་ད་ལྷོ་ནུབ་ན་ལམ་འོ་ད་ཚོ་བྱེ་བྲལ་ཡོང་ནི་རེད། བྱེ་བྲལ་ནི་འཐོར་ཞིག་ཡོང་ནི་རེད། བཟའ་ཚང་ནང་ལ་འཐོར་རྒྱུ་རེད། ཁྱིམ་ཚང་ནང་ལ་འཐོར་རྒྱུ་རེད། དགོན་པ་ནང་འཐོར་རྒྱུ་རེད་ཡ། བྱེ་བྲལ་ཡོང་ད་ཚོ་ལོ་རྒྱུས་ཀྱི་སྟེང་ན། ཉི་ཟླ་ཟླ་འདི་ན་དགོན་པ་བཟོ་ནི་ད་དགོན་པ་དེ་འཐོར་སོང་ནི་ཟེར་ཁ་ནི། ཡང་ཅིག་ནི་འཐོར་སོང་ཟེར་ཁ་ནི། དེ་མོ་དེ་ཁ་སྐོར་དུ་བཤད་ཀྱི་མང་ག་ད། བྱེ་བྲལ་སོ་ཐ་ཚོ་ཆེ་དེ་མཉམ་པར་ཞོག་གོ། བ་ཡ་དེ་ཤ་ནང་བྱེ་སོ་ཀ། བྱེ་བྲལ་གི་བྱེ། བ་ཡ་དེ་ཤ་ནང་བྱེ་ཀ་ཡིན་ནི་རེད། རྩིས་ར་ས་བྱེ་ར་ཡིག་རྙིང་ནང་ནས་ཚང་མས་ཀ་འདྲ་ནི་གོ། ཕ་ཡ་དེ་ཤ་ནང་བྱེ་སྤྱིར་ན། ཧ་ཚ་བྱེ་བཏང་ནོ། ཁ་ཀ་བཏང་ནོ་དེ་ཕ་བྱེ་ལ་ད། གང་ན་ན་བ་བྱེ་ནོ་འདིར་ཀ་ཐམས་ཅད་ཀོ་ད་ཞིབ་ཏག་གཏོང་ཉན་ནི་མ་རེད། བ་གི་ཡིག་རྙིང་ཚང་མ་ནང་གི་ད་ཕལ་ཆེར་ཐག་གི་བཅད་ད་ན་ཆོག་ན། དེའི་དོན་དག་སྐུ་ལ་མོ་ཚུལ་ཁྲིམས་བཟང་གི་ནག་རྩིས་དཔག་བསམ་ལྗོན་ཤིང་དུ་བཟོ་ན་ལ། གཞུག་ནས་ཅིག་གི་ཞིབ་ཏག་བཏང་ངེ་ཁྱང་བ། རླུང་རྟ་གི་ལུང་བ་ར་ལུང་དུ་ཐག་བྲིས་ནས། ར་ལ་བཏགས་ལ་ཞབས་ཀྱུ་ལ་ང་ཞབས་ལུང་། རླུང་རྟའི་ལུང་བ་ག་ལུང་ནི་རེད། ད་ང་ཤེས་ར་ག་ལུང་དུ་ཐག་བྱ་བ་རུ་འགྲོ་བ་དུ་བྲིས་ན་ད་ཅིག་ད་སྤི་ལ་བཏང་བཏང་ན་ཧ་གི་ནས་ད་ཅིག་དགེ་རྒན་ནི་རེད། རང་ཁྱེད་ཅིག་ཙ་ཙིག་བཞེངས་བཏང་ནོར་གི། ད་ཅིག་རླུང་རྟ་གི་ལུང་ཆིག་ལོ་ཁ་ཁ་ནི། ད་གཞུག་ཞིག་ནས་འདང་བརྒྱབ་ན། ད་དུ་མོ་དུ་ཟེར་དགོས་དོན་ན་མེད་གི་པ་ཅིག་ཟིག་གི་ར་ལུང་དེ་བཏང་ན་དུ་འདི་ཉོ་ད་དུ་འདྲི་དགོས་དོན་མེད་གི་ནི་ཉ། གཅིག་ནང་གི་རླུང་རྟ་གི་ལུང་དུ་ག་ལུང་ཅན་ངོ་དེ་རེད་མོ། ཨ་ཆུ་འདི་མཆོད་རྟེན་ཁམས་ཚན། དེང་སང་མཆོད་རྟེན་ཁམས་ཚན་ཟེར་བ་ནི་རོ། དེའི་ཁམས་ཚན་ཁ་མ་ཁ་མ་ས་ཆའི་ཁམས་བྲིས་ཡོད་ག། ད་དེང་སང་ཡང་ཁང་ཚན་ཟེར་བ་ག་ད། ཁང་ཚན་ནས་ཟེར་བ་ག། དེ་ཚོ་འདི་དགེ་བཤེས་ཟིག་གིས་བྲིས་ནི་ད། ཨ་རོ་ཁྱེད་ད་ཁམས་ཚན་ཚོ་བྲིས་ནི་ཞིག་གོ་ནས་ཁང་ཚན་བྲིས་བཏང་མོ་ཟིག་ཉིན། ཨ་ངས་ཟིག་ནས་བྲིས་ཉེ་ཡ་ཆེན་པོ་བྱ་གོ་གོ། ད་དེ་ར་ཧ་རྒྱུ་ཧ་གི། ཟིག་ནས་བྲིས་སོང་ཡིག་ཉོ་རེད་པས་ད། སེམས་ཅན་གི་ད་ཅིག་ཤི་ན་ཧ་གི། དེ་ནས་ཁྱེད་མོ་བྲིས་ནི་ཆེན་པོ་ད་རེད། འོ་དེ་གི་ཐབས་གི་ད་བྱེ་བྲལ་སོ་ནོ་དེ་བ་བྱེ་ཅན་གོ་ག་བྲིས་ཡོད་ནི་རེད་གོ། གང་ན་ཡིན་ན་རེད། ད་ལྷོ་ནུབ་ར་དུ་ན་ལམ་མོ་ཐ་ཚོ་ཁི་གེ་བྱེ་བྲལ་ཡོང་གི་མོ། ནུབ་ཀྱི་བྱེ་ལམ་སྟོང་ལམ། ད་ནུབ་ཀྱི་ལམ་དུ་བྱེ་ལམ་རེད་ནི་མོ། ད་དེ་སྟོང་ལམ་རེད་ཐ་ཚོ། བྱ་བ་གང་ན་ར་མི་འགྲོ་བ་ད་སྟོང་པ་ཆགས་སོང་ནོ་ད་ཅན་གོ་སྐོར་དུ་རེད་ཡ། ཐོབ་གྲངས་ཐིག་ལེ་བ་དང་ཐ་ཚོ་ད་སྟོང་པ་ཆགས་སོང་ཡ་ཚ། བྱང་གི་ལམ་དེ་དགྲ་ལམ་ཡིན་ནས། བྱང་གི་ལམ་དུ་དགྲ་ལམ། ནུབ་བྱང་ལམ་ནས་བོད་གཏེར་འབྱུང་། ད་ནུབ་བྱང་གི་བར་ར་ལམ་དུ་ཧ་ར་འཐེན་ནས་ཡིན་དོ་ཐ་ཚོ་རྒྱུ་ལོངས་སྤྱོད་ར་དུ་མོ་དུ་བོད་གཏེར་འབྱུང་རྒྱུ་རེད། འབྲོག་པ་ར་དུ་མོ་དེ་ལ་ལ་ཟིག་གི་བ་གི་ཕྱུགས་ཟོག་ར་དུ་མོ་དུ་བོར་ར་དོ་ནས་ད་ཅིག་རྐུན་མ་ར་ཇག་པ་གི་དེད་འགྱོ་ཁ་ནས་དུ་མོ་དེ་དཀའ་ཁུ་དུ་ཡོད་གི་མོ། ད་དུ་དོ་ཉིན་ན་ནུབ་བྱང་གི་ལམ་བཟོ་གྱི་ན་ལམ་དེ་ཡང་ཇེ་དཀའ་རེད་དང་ན། ད་སོང་ལམ་དེ་སུབ་བི་ཟེར་རྒྱུ་ཡོད་ནི་མ། ལམ་དེ་གློག་གི་ཟེར་རྒྱུ་ཡོད་ནི་མ། འདི་ཐམས་ཅད་ཀོ་ཇེ་དཀའ་ཡི་གོ་ནི་རེད། ད་ཇེ་དཀའ་སྐོར་དུ་སོང་མ་རེད་ཞུ་ན་ད་ས་བོ་ནས་བསྟན་ཡོང་། བྱང་ཤར་ཆུང་སའི་རྒྱུག་ལམ་རེད་ལ། ད་བྱང་ཤར་ད་དུ་ན་ཆུང་སི། ཆུང་སི་རེད་དུ་ན་ཨ་ཅོ་ཧྲ་གི་སྐོར་བ་ཀ། ཨ་ཅེ་ཀ་ཅེ་ན་ཧྲ་ཟེར་བ་ནོ་ཧྲ་སྤྱོད་ཟེར་བ་ཀ། བྱང་ཤར་ལམ་བོ་ད་ཚོ་ཆུང་སི་གི་རྒྱུག་ལམ་ནི་ཞེ་ཡི་དར་ཀ་ཆུང་སི་ཤོར་རྒྱུ་ཁ་ནས་དུ་མོ། ཆུང་སི་ཤོར་དང་ད་ཚོ་ད། དུ་མོ་ཟེར་ཡ། ཞ་ཡི་དུ་ཤི་སོང་ཐ་ཚོ་སོང་བས་དུ་ལ་འདེབས་པ་ཚོ་ཨ་ཡ་སྤང་གི་མཚམས། ཨ་ཡ་སྤང་ཤི་ག་ད། རྡོ་ཨ་ཡ་མ་ར་འོ་སྤང་ར་གཉིས་ཀྱི་མཚམས་མོ་ཀ་ད། སྤྱིར་བཏང་ཨ་ཡ་སྤང་གི་མཚམས་དུ་བ་གི་ས་པེ་ཡག་ནི་མ་རེད་ཡ། ཡག་ནི་མ་ད་ཆུང་སི་སྤྱོད་པ་ལ་ཞ་ཡི་དུ་ཤི་སོང་ད་ཨ་ཡ་སྤང་གི་མཚམས་ནས་ཁོག་མེད་མ་ར་སྤང་ང་ད་ཡི་ཁྱོང་ཁོག་སྟོད་ཨ་ཡ་དེ་བཞག་ན་ཞ་ཡི་ཆུང་སི་དུ་བྱ་དང་སོ་གི་དེ་ཨ་ཟེ་འདི་ཁའི་འདང་རྒྱབ་ན། ཨ་ཡ་ར་སྤང་གཉིས་ཀ་ས་མཚམས་ལ་དེ་བར་དུ་ཆད་གི་དོ་ཀ་ད། དེ་བར་ཐེད་བཏང་ཁ་ནི་ནས། ད་དེ་ལོ་ཅིག་རྩིས་ར་དུ་མོ་དེ་ན་ད་རྣམ་རྟོག་ས་སྐྱེ་ན་འདྲ་དུ་མོ་དུ་མོ་ན། ད་དུ་སྐྱེ་བོ་དམ་པ་ར་དུ་མོ་དེ་ཅོ་ཧྲ་ཞིག་སོང་ཁ་འདྲ་མོ་དེ་ན་སྐྱེ་བོ་དམ་པ་ར་དུ་མོ་དུ་མགོ་གཞུག་ཐུར་གི་དུ་ར་འདེབས་ཀྱི་དུ་མོ་དུ་བ་ནི་ནས། ད་དུ་མོ་དེ་ཚོ་མང་གི་ལོ་རྒྱུས་ར་བཤད་ཀྱི་བ་གི་ར་ད་དུ་མོ་དུ་བཤད་གི་དེ་ན་དུ་ཧྲ་ནི་མ་རེད། དེ་གི་ད་ངན་ཆེ་བའི་སྐྱེ་བོ་དམ་པ་ཁ་ཆེམས་བཞག་གི་ཀྱང་ད་ཁོ་མགོ་གཞུག་ཐུར་སྐོར་ར་ཞོག་ཐོན་ནས། ད་སློབ་མ་སློབ་རྒྱུས་ཀྱི་མགོ་གཞུག་ཐུར་ཚོ་སྐོར་རེ་བཞག་གི་ཅིག་ཐུར་ཚོ་ནམ་ནམ་ཅིག་པོ་ཟི་མ་རེད། ད་ཐུ་ར་ཅིག་མ་ལྟ་བ་སག་སག་རེ་ངས་ད་ཡི་བཞག་དང་སོ་གི། དེ་གི་ད་དེའི་ཟིན་གམ་ནི་ལོ་ད་ཆེན་པོ་ཟི་མ་ཆོད་ནི་རེད་ཡ། དུ་མོ་དེའི་སྐབས་སྐོར་དུ་བཤད་ཀྱི་ཡོད་ན་རྩིས་གི་ནང་ན་ད་བག་རྩིས་ར་ཟེར་ཁ་ནས་དུ་མོ་དེའི་ནང་ད་ཡ་མཚན་ཧ་ལས་ཀྱི་ཏག་ཏག་ཡོད་ནི་རེད། དེའི་ནང་ན་དེང་སང་ར་བཟོ་ལག་ལེན་འགྲོ་འདེད་གོ་ནོ་དུ་མོ་དེའི་སྐབས་སྐོར་དུ་མང་གི་གོ། དེས་ན་ད་བྱང་ཤར་ཆུང་སའི་རྒྱུག་ལམ་ཟེར། སྟེང་དུ་ལམ་གྱི་རྣམ་པ་དེ་ལྟོགས་ཀའི་གཉའ་ཤིང་ཡིན་པས་ངན། ལྟག་རྒྱབ་ལམ་ནི་རྒྱ་གྲམ་ཅན། བཟའ་ཚང་འཁོན་འཛིང་རྒྱུན་མི་ཆད། ལམ་ནི་དུམ་དུམ་ཆད་གྱུར་ན། ན་ཚ་དང་ནི་ཤི་ཆད་འབྱུང་དུ་ཟེར་བ་ཀ་ཙ། སྟེང་དུ་ལམ་གྱི་རྣམ་པ་དེ་ལྟོགས་ཀའི་གཉའ་ཤིང་ཡིན་པས་ངན་ཟེར། ད་ལྟག་སྡེ་ནི་ལོ་དེ་རེད། ལྟག་སྡེ་དྲ་ནི་ལྟོགས་ཀའི་གཉའ་ཤིང་ར་ཡིན་ནི། ད་དཔེ་འཇོག་རྒྱུ་ན་ས་མིག་གི་སྟེང་ནས་ཁང་པ་ཟིག་ར་དུ་མོ་དུ་ལས་བཞག་གི། ཡིན་ན་འབུམ་ཟིག་ར་གཏེར་ཟིག་རྒྱག་བཞག་གི། དུ་མོ་ཟིག་རྒྱབ་བཏང་ན་ས་མིག་གི་སྟེང་དུ་ནས་ཧ་ར་ཁོ་གི་ལམ་ཟིག་ཡོད་ཁ་ནི་རེད། ཡིན་ན་དུ་ནས་སྐས་ཆེན་པོ་ཟིག་བཞག་ཡོད་ཁ་ནི་དེ་ན་ཁུ་གི་མྱི་ཟིག་གི་གཉའ་ཤིང་སྤེལ་བཏང་ཁ་ནི་རེད། དུ་མོ་ནས་མྱི་ཟིག་ག་དེ་ན་དེ་ཡང་གནོད་པ་ནི་རོ་དུ་མོ་དུ་འདའ་དེར་ཀ་ཐམས་ཅད་ཀོ་ར་ཇེ་དཀའ་ཡི་གི་མ་གཏོགས་བཏང་སོང་ད། དུ་མོ་དུ་ད་སྐོར་དུ་ད་མང་ནི་རེད། དེ་གི་ད་སྟེང་དུ་ལམ་གྱི་རྣམ་པ་དེ་ལྟོགས་ཀའི་གཉའ་ཤིང་ཡིན་པས་ངན་ཟེར་ནས་ཀྱང་། འདི་ཡང་དཔེ་འཇོག་རྒྱུ་ན་ལྟོགས་ཀའི་གཉའ་ཤིང་ཅན་གྱི་སྐོར་དུ་ཁུ་གི་དགྲ་སྒྲིབ་ཡི་གོ་ཀ། ལྡབ་ལི་ཡི་གོ་ཀ། གྲོགས་པོ་ངན་གཅིག་གི་བྱ་བ་ར་རྨོ་བོ་ཀ་ཙ། ད་དེ་ད་གཡག་ར་གཡོན་པ་གི་ནང་ཐར་གོ་གཡས་གསུམ་བཟོ་ཟེར་ཁ་ནི་རེད། ལྡེ་ནག་དགུ་བཟོ་ཟེར་ཁ་ནི་རེད། ད་འབྱུང་བ་ཞིག་གཞི་ལྟ་ཡོད་ད་གཅིག་འཇིག་སོང་བ་དག་བྱ་རྒྱུ་ཡོད་གི་མོ། དེའི་འཕྲོ་ད་བཟོ་ཁྱིམ་ཚང་གི་རྒྱུད་པ་དུ་ཆད་སོང་ནོ་གི་ར་བོ་ཀ་ཙ། ར་དེ་ད་མ་ར་ནན་ནས། དུ་མོ་དེ་ཁ་སྐོར་དུ་ལས་རྒྱུ་མང་ནི་རེད། ན་དག་ཅིག་གི་དགྲ་སྒྲིབ་ཅིག་གོ་ནས་པའི་ཅིག་གི་འདི་གི་མི་ཅིག་གི་ད་ང་ཚོ་ཚང་དགྲ་སྒྲིབ་ཚོ་དུ་མོ་དུ་ཚོ་ཚང་ཡིན་ག་ཡིན་མ་ད། ཡ་ད་གོ་པ་མིན་ན་ས་ར་དུ་མོ་དེ་ཚོ་ཅིག་གཟིགས་ཅིག་ལྟ་ཤེས་རྒྱུ་རེད། གཉིས་ཀྱི་ཅིག་འཇུ་ཟེར་ནས། ཉི་མ་གཅིག་ང་གཉིས་ཀྱི་དེ་དགྲ་སྒྲིབ་ཟེར་ནས་དེ་ལ་ད་དགྲ་སྒྲིབ་དུ་དེང་སང་ཡང་ཁྱིམ་ཚང་གི་མ་བཞག་གི་ཁ་གཡོག་དེ་ཡི་གི་དོན་ནས་དུ་མ་བཞག་གི་ཁ་གཡོག་དེ་དུ་ན་ངོ་མ་ཅན་གི་མི་ཧྲ་ས་མང་གི་རེ་བ་ནང་ལ་དུ་ནས་དགྲ་སྒྲིབ་གི་རེད་ན། དེ་ན་དགྲ་སྒྲིབ་གི་ར་གནས་དུ་སྐོར་ཞོག་ལ་ཀ་ནས་ཡང་ཁྱད་པར་བ་དེ་ར་གནས་དུ་ད་ཁྱིམ་ཚང་ལ་ཟིག་གི་དོ་ག་ས། དེ་དུ་ན་ཁྱོད་ཧྲ་ཡིན་ས་མེད་ར་ཁྱིམ་ཚང་དེར་ཀ་ཅིག་མ་ཧྲ་ཁ་ནས་དུ་མོ་ལོ་ནི་རེད། དེ་ན་ད་ཨ་ཏི་ཀ་དགྲ་སྒྲིབ་དུ་ད་ནི་ཁེ་རི་གི་གདོང་ན་དུ་མ་ར་ཟིག་གི་བཟོ་ཁ་ནི་ནས། དེའི་ནང་གི་ར་རི་གི་གདོང་ཉ་ཟིག་གི་བཟོ་ནི་གི་གཡོན་ཕྱོགས། དུ་མོ་དེ་ད་དགྲ་སྒྲིབ་པའི་སྒོ་ནས་ཟིག་ཟི་རི་ད་དང་ཆང་བ་དགྲ་སྒྲིབ་པའི་སྒོ་ནས་དེ་རེད། ཉ་དུ་མོ་ཟིག་སོང་དེ་ན་གདོང་ན་ད་ཟིག་གི་བཟོ་ནི་ད་ཡ་མཚན་ཧ་ལས་ཀྱི་ཟིག་ས་ཟིག་དེ་སོང་ཉ་དུ་ན་དུར་ས་ཟིག་རེད། ད་དུར་ས་དུ་ཁི་ཆེ་དེ་སེམས་ཅིག་ནི་ལོ་ནས་ཅིག་དེ་རེ་བ་ར་དུ་མོ་དུ་སྐྱེ་ནས་བ་གི་སོང་བ་རེ་བ་གི་སོང་གི་ར་དུ་ན་དུར་ས་བཟོ་ནི་ཤིན་ནི་མ་རེད་ཡ། ཤིན་ནི་མ་ད་ད་འདི་འདི་ལོག་གོ་མ་འདི་ངས་འདི་གྲི་ཤུར་ཐེབས་པ་ཅན་ངོ་མཛེ་རོ་ཅན་ངོ་དུ་མོ་དུ་དེ་སོ་ནི་བ་གི་ད་ཐག་གི་བཅད་དུ་སོང་ས་ཅིག་གི་ནང་ཞིག་གདོང་ཁ་མ་ཟིག་ལོ་ནོ་གི་གཡོན་ཕྱོགས་དེ་ཅིག་གཟི་རི་དུ་ན་འདི་གོ་ས་དུ་ད་གྲི་ཤུར་ཐེབས་པ་ར་མཛེ་རོ་ར་མི་གཙང་བ་ར་དུ་མོ་དེ་དེ་འདི་སོ་ནི་རེད། དེ་གི་ད་དགྲ་སྒྲིབ་པའི་གོ་ཐ་ཚོ་ར་ད་དུ་མོ་དེ་ས་འདི་མོ་ནི་རེད་ཡང་། དེ་ནས་ང་གཉིས་ཀྱི་དགྲ་སྒྲིབ་དུ་ག་ཡི་དང་ཆུང་ཞིག་མ་ར་སྟེང་ང་སྐྱེས་ནས། ད་སྐོ་རྒྱུ་རུ་མ་ར་སྨད་ལ་སྐྱེས་ནས་ཆུང་ད་མ་ར་སྨད་ལ་ཧན་གྱི་རེད་བ་ན། གཏེར་དུ་ཡང་ཁོ་ཉ་ཁྲི་རབས་དོ་ནི་རེ་ཟིག་གི་དུས་མན་ཆད་ལ་གཏེར་དུ་བརྒྱབ་ན་ཧ་ནི་དེར་ཀ་ཤེས་རྒྱུ་ཟིག་རེད། དེ་མིན་ན་ད་སྒྲ་སྒྲུབ་ནི་ད་སྨན་ལ་ཧང་ན་ད་ཧྲ་ནི་རེད། ད་ཉ་ཡིག་ཆེན་ཅན་གྱི་གཏེར་གྱི་དཀོན་མཆོག་ད་སྨན་ལ་ཧང་ན་ཧ་རྒྱུ་ས་མོ་ནི་བརྟེན། ནང་གི་ཧ་བོ་ཆ་ཙིག་ག་ཡིག་ཆེན་ཆ་ཙིག་ར་རེད། ད་དེ་སྨན་ལ་སྐྱེ་ནི་འདུག་ཨ་མ་རེ་རེ་ན་ཡང་ཀོ་གི་བཀོད་པ་མེད་ཀྱི། ད་ངས་རྣམ་རྟོག་ཟིག་བཏང་དང་ཨ་རོ་ཅི་ད་ཟིག་སྐྱེ་ནི་སྒྲ་སྒྲུབ་ནོ། ད་མར་བཏང་སྐྱེ་ན་ད་མ་གཏེར་ར་སྐྱེ་ར་ཧ་ནི་མ་རེད་ཡ། ཁོ་ཚ་ཐིག་ལོ་ནི་ཡ། ད་ཧ་བོ་ཚོ་གཏམ་ཚེ་དང་དང་ཚང་མ་འདི་དེ་ཁའི་རྣམ་རྟོག་མ་སོང་ན་འོ་སོང་དེར་ཀ་མ་གི་ཡ། ཨོ་ཁ་མ་ལའང་ན་ད་ཧ་རྒྱུ་རེད། ད་ཅིག་ཨ་མ་ཅིག་ན་ད་ལ་ཟིག་ཨ་མ་ཚོགས་འདུ་ཁྱེར་དང་འདུག་ཁོ་ཉ། ངས་ད་ནས་སྒྲ་སྒྲུབ་ཟིག་བཏང་བྱུང་ཞིག་གི་ཚེར་མ་གི་ཚེར་ཕུང་མང་སྐྱེ་ཡོད་གི་མོ། ངའི་ས་ཆ་ནི་ད་ཕྱོགས་གཅིག་ནས་ཁོའི་ས་འདི་བ་ག་ཉ་གི་ཟིན་ནས་སྒྲ་སྒྲུབ་ན་ཉ་དགོ་ནི་རེད། ས་ག་འདྲེ་མོ་རང་ད་མ་ར་སྒྲ་ག་ཉ་མོ་རུ་ལ་རང་ལག་ཁོ་ན་ཉ་གི་པས། ད་དེ་དུས་ད་ཚེར་མ་གི་ཕུང་བོ་གི་ད་བ་གི་མ་ར་ནན་ནས་བཞག་སོང་ན་ད་དེ་དུས་ད་གདོང་ན་འཇིག་གི་ད་ས་ད་འདི་ནས་མེད་གི། ད་དེ་གཞན་པ་ར་དེ་མ་ཤེས་ཟིན། དེ་ཁྱོང་ནས་དེ་ནས་སྒྲ་སྒྲུབ་ད་དེ་དང་འབྱུང་བ་བཞི་གི་རྒྱུད་ར་དང་ད་དེ། དེ་ནི་ད་དང་འདི་ཚང་རྒྱུ་ཚ་རི་ད་ཡོད་གི་ར། དེ་ནས་དེ་ལ་ཁ་གི་ལས་ཚིག་འོ་ཐ་ར། ད་ལན་དུ་ཆུ་ར་ལོ་ཟིན་ལས་དེ་ན་ལམ་ཟིག་གོ་གི་ཟེར། ལམ་གི་ནང་ག་ལམ་ཆེ། དེ་མི་ཚིག་གི་དུས་ལན་ན་ལམ་ཟིག་གོ་གི་ཟེར། ད་གཉའ་ཤིང་བལྟས་བཞོ་ནི་རེད་ལྷག་གོ་ད། གཉའ་ཤིང་དག་གཉིས་སྤྲད་ཟིན། ཨོ་ད་རེད་ནས་མེད་གི། ངས་དེ་ན་ལམ་ཟིག་གོ་ཅི་ན་འདོད་ལས་དོ་ནས་དེ་ཐོན་ད་ལམ་གི་ལ་ཀ་ད་ཅིག་བྲག་རི་ནི་རེད་དེ་མོ་གི། ཁྲོ་བོ་ར་འཇིགས་སུ་རུང་བ་ར་དེ་མོ་གི་ད་མ་ར་སྤེ་དོ་ཁ་ནི་རེད་དེ་མོ་དེ་ན་ད་སྒྲ་སྒྲུབ་ར་དེ་མོ་དེ་ན་ད་ཧྲ་ནི་རེད། དེ་མོ་ད་རྟོག་གེ་གཉའ་ཤིང་ཡིན་པའི་དུ་ངན་ནི་རེད་གོ། སྟེང་གི་ལམ་དུ་མནན་པ་དུ་རྟོག་གེ་གཉའ་ཤིང་ཡིན་པའི་ངན་ཟེར་ནས་ས་ཡག་རྒྱུ་ནི་མ་ད་ད་ཡང་གྲོགས་པོ་ངན་སྤྱོད་ད་དེ་མོ་དེ་ཡག་ནི་རེད། ལྟག་རྒྱབ་ལམ་ནི་རྒྱལ་ཁྲིམས་དང་བཟའ་ཚང་འཁོན་འཛིང་རྒྱུན་མི་ཆད་དེ་ལ། ད་ལྟག་རྒྱབ་ཀྱི་ལམ་ད་ཚོ་ལམ་དུ་རྒྱལ་ཁྲིམས་ནི་རོ། ངས་དཔེ་རིས་ཟིག་བསྐུར་རོ་ནོ་དེ་ནང་ན་ཁང་བ་ར་དེ་ཨ་ཉ་དེ་ན་ད་འདི་ཁའི་རྒྱལ་ཁྲིམས་ཀྱི་ལམ་དུ་རྡོ་རྗེ་རྒྱལ་ཁྲིམས་ནི་ཀྱང་འུ་ཚོ་རྡོ་རྗེ་རྒྱལ་ཁྲིམས་དུ་མོ་འབབ་དེ་ཡོད་ནི་མ་རེད་ཡ། དེ་ན་ཧ་གོ་ག་ད། ཨ་ན་མ་ན་ཁི་རྡོ་རྗེ་རྒྱལ་ཁྲིམས་ཟིག་གི་བྲིས་བཏང་ཁ་ནི་ད་འདི་ཁའི་གཅིག་ཡོད་ཐ་ཚོ་རྡོ་རྗེ་རྒྱལ་ཁྲིམས་རེད་ད། རྡོ་རྗེ་རྒྱལ་ཁྲིམས་ད་འདི་ཁའི་ད་ནོ་ལི་ཞོ་ཀ་ཙ། དེ་ཧན་ཆིག་གི་ད་རྡོ་རྗེ་གི་ར་དང་བཅས་པ་དུ་མོ་དུ་ལོ་འབབ་རྒྱུ་དཀའ་ནི་རེད། རྨ་རྒྱལ་སྦོམ་ར་གི་གོ་ལམ་དུ་ན་ར་རིགས་གསུམ་མགོན་པོ་གི་གནས་ཟེར་གྱི་འདུག་གི་མོ། ད་བྲག་རི་དུ་འདི་ཁ་བལྟས་ན་རིགས་གསུམ་མགོན་པོ་ཡིན་མོ་དུ་ཤེས་ནི་མ་ད་ཡིན་རྒྱུ་ཁི་གི་མདོག་སེར་རོ་ཟིག་དཀར་རོ་ཟིག་ནག་པོ་ཟིག་དུ་ཆོ་རེད་མོ། སྔོ་ནག་ཟིག་དེ་དང་ད་རྗེ་བཙུན་འཇམ་དབྱངས་དམར་སེར་རེད་ལ་ཙ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་རོ་རེད་ལ་ཙ། གསང་བདག་ཕྱག་ན་རྡོ་རྗེ་སྔོ་ནག་ནི་རེད་དུ་མོ་རེད་ལ་ཙ། དེ་ནི་ད་ཕལ་ཆེར་གཙོ་བོ་དུ་ཆོ་བལྟས་ནི་རེད། དེ་ནས་ཁྱོང་ད་ཧ་ར་ཙི་གི་ཟིག་ཅིག་ཞལ་ཡིབ་ནི་རུ་དེ་ན་ད་ཅིག་སྐུ་ཟིག་གི་རྣམ་པ་དུ་མོ་རེ་ཡོད་ད་ན་ད་དུ་ཆོག་ན་ཨ་ན་མ་ན་འབའ་ཅོ་ནི་མ་ད་ལོ་ཅིག་སྨན་ལ་སྐྱི་མ་ལོང་ན་རང་སོང་ཟིན་ན་འབའ་ར་མི་རེ་ཟེར་བོ་ག་ད་ཅིག་འབའ་ར་མི་རེ་ཟེར་ཚིག་ཅིག་རེ་འདོད་ཅིག་གོ་དུ་མོ་དུ་མོ་ད་ད་འབའ་ནི་མ་རེད་གོ། ལྟག་རྒྱབ་ལམ་ནི་རྒྱལ་ཁྲིམས་དང་། ལམ་རྒྱལ་ཁྲིམས་དུ་ལྟག་རྒྱབ་ན་བ་ཐ་ཚོ་ད་བཟའ་ཚང་དེ་འཁོན་འཛིང་དུ་རྒྱུན་མི་ཆད་ནས་དུ་མོ་ནི་ལམ་དམ་པ་དམ་པ་ཡིན་ནི་ཆད་དོ་ག་ཡང་མ་ར་ཡོང་ན་ཡང་ཅིག་ལམ་མེད་དུ་ཆད་དོ་ཁ་འདྲེ། ཡང་ཨ་ལས་ཟིན་ནས་སྐོར་ཡོང་ན་ལམ་གི་ནང་བབ་དང་ཁ་ཆོག་ཁ་འདྲེ། དུ་མོ་དེ་ད་ལྟ་ལམ་དམ་པ་དམ་པ་དུ་ཆད་ཐོང་ན་ན་ཚ་ར་ཤི་ཆད་དུ་རྒྱུན་མི་ཆད་ནི་རེད། རི་སྐེད་ལམ་དེ་ཕུང་སྲིད་ཟེར། མི་ཕུང་རང་ལག་འབྱུང་བ་ཡིན། གཞན་ཡང་རྒྱུ་བའི་ལམ་བ་དེ། རི་སྐེད་ཀྱི་ལམ་དེ་ཕུང་སྲིད་ཡིན་ནར་ཕུང་སོ་ནོ་ཀ་ཨ་ཟོ་ཕུང་དྲུག་ཟེར་ག་ཨ་ཟོ་སྐད་ཆ་ད་ད་ཅི་ཕུང་གཅིག་གི་མ་འགྲིག་ཟེར་བ་ག་ད། ད་བ་གི་དྲུག་གསུམ་18ལས་རྒྱུ་བ་ནི་ཆེན་མོ་དེ་ད་ཕུང་དྲུག་བཏང་ཟིན་ནི་རེད། དེ་གི་ད་ནི་ནི་རི་སྐེད་ཀྱི་ལམ་དེ་ཕུང་སྲིད་རེད་མོ། མི་ཕུང་གི་མོ། ད་མྱི་གི་ནང་ནས་ཁ་ནས་གདོང་རིས་ཟེར་ཁ་ནི་རེད། ད་ནང་མི་ཡི་ཁ་ནི་རེད། ད་མི་འགྲིག་ཁ་ནི་རེད། བླ་བཙག་ཕྱི་གདོང་ར་གཏམ་ངན་འདྲ་དུ་མོ་དུ་གོ་ཁ་ནི་ད་མི་ཕུང་རེད་མོ། ཅི་ཏོ་ད་རང་གི་ར་ལག་གི་དུ་མོ་འབྱུང་ནི་རེད། གཞན་ཡང་འགྱུར་བའི་ལམ་བ་དེ་འགྱུར་སོ་ནོ་ཀ་ད་འགྱུར་ལྡོག་གི་འགྱུར་ར་ཅིག་སྙན་ངག་ལོ་ཅི་ཐི་ན་ཅིག་འགྱུར་ཟིན་ནི་ཚིག་དུ་མ་གོ་ན་ད་ད་དོན་དག་དུ་མ་རེད་པ། ད་སྙན་ངག་ནང་གི་ནང་དོན་འདི་གོ་བ་ཟེར་རྒྱུ་དུ་མོ་ཡང་ཅིག་ཅིག་ན་མི་འཇོག་གོ། ཨ་ཟོ་དག་ཡིག་ར་སྙན་ངག་གི་ཐ་སྙད་དུ་སྦྱོར་སྟངས་མི་གཅིག་ག་ཟེར། ད་དཔེ་འཇོག་རྒྱུ་ཅིག་ཁུར་བཤད་ན་ན། རྒྱལ་བ་བློ་བཟང་གྲགས་པའི་བསྟན་པ་ཡུན་རིང་འབར་གྱུར་ཅིག་ན་དག་ཡིག་ནང་གི་འབར་ན་ངས་འབར་བཏང་ནོ་རེད་མ་རེད་ལ། ད་བསྟན་པ་འབར་སོང་ན་ཧྲ་ནས། འོ་རྒྱལ་བ་བློ་བཟང་གྲགས་པའི་བསྟན་པ་ཡུན་རིང་འབར་གྱུར་ཅིག་ན་བསྟན་པ་ཡུན་རིང་རྒྱས་གྱུར་ཅིག་ཟེར་རྒྱུ། དེར་ཀ་ཐམས་ཅད་པོ་ཡང་ས་བཅད་ཀྱི་ནང་གི་གོ་བ་ལེན་རྒྱུ། སྙན་ངག་གི་ནང་གི་གོ་བ་ལེན་རྒྱུ་དེར་ཀ་ཅིག་ལ་གཅིག་ནི་མ་རེད། ད་དཔེ་འཇོག་རྒྱུ་ན་ལྷ་མོ་ར་དེའི་ནང་དེའི་ཐོག་ནས་བུད་མེད་ར་དེའི་ནང་སྐྱེ་དམན་མ་ཟེར་བ་གི་མ་རེད་ལ། ན་སྐེད་པ་མེད་སོང་ན་ཁོ་ཐུག་ཁོ་མི་ཆད་དོ་ཆེ་མ། ད་ན་འཇོན། སྐེད་པ་དེ་ཕྲ་བའི་དབང་དུ་བཏང་ཆང་སྐེད་མེད་མ་ཟེར་བ་ག་ད། དེའི་ཐོག་ད་དགེ་འདུན་ཆོས་འཕེལ་གྱིས་བཤད་གོ་ནོ་དེ་བདེན་ནི་རེད། སྙན་ངག་མེ་ལོང་ལ་བལྟས་ན། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་གྱེན་དུ་དམར་ཟེར་ནས་དེ་ཟེར་ཡོད་གི་མ་རེད། དང་མ་གི་འགྱུར་ན་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱི་འགྱུར་ན་གྱེན་དུ་དམར་ཟེར་ཡོད་ནི་རེད་པ། དེ་ནས་སི་ཏུ་པཎ་ཆེན་ན་དེ་མོ་གི་འགྱུར་བཅོས་ནས་ཀྱང་མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཅུང་ཟད་དམར་ཟེར་ནས། དཀར་ལ་དམར་བའི་མདངས་ཆགས་ན་ད་ཡག་གི་ཟེར་ནས། དགེ་འདུན་ཆོས་འཕེལ་གྱིས་དེ་དགག་པ་བརྒྱབ་ཀྱང་ན་བུད་མེད་ཀྱི་མྱིང་སྐྱེས་མེད་མ་སོང་ནོ་ན་སྐེད་པ་ཡ་དོ་མ་དོ་ཆད་དོ་ཀྱི་ར་ཟེར་ནས། དེ་སྐེད་པ་ཁྲ་ཡི་དབང་དུ་བྱས་ནས་ལྷ་གི་ནང་ཆུ་མེད་སོང་ནོ། ལྷ་དེ་ར་ཁོ་གཉིས་ན། སྟན་ལ་མི་དགའ་མེ་ཏོག་ཕྲེང་རྙིང་དང་། གོས་ལ་དྲི་མ་ཆགས་དང་ལུས་ལ་སྔན་ཆད་མེད་པའི་ངེས་འབྱུང་དང་། ལྷ་ཡི་ཆུ་འཕོས་བགྲོད་བྱེད་ཆུ་སྟེང་ང་ཟེར་བ་གི་མ་རེད་ལ་ད། ད་ལྷ་གི་ཆུ་བོ་འཐུང་ཞིག་གི་སྡུག་བསྔལ་དེ་མོ། ན་ལྷ་གི་ནང་ཆུ་མེད་སོང་ནོ་ཚེ་རིང་བའི་ཆ་ནས་དེ་དག་ནི་མོ། དེ་གི་ད་དཀར་ལ་དམར་བའི་མདངས་ཆགས་པ་དེ་ཟེར་དགོས་ནི་མ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་གྱེན་དུ་དམར་ཟེར་བཏང་ན་ད་བ་ཀ་སྙན་ངག་ནང་གི་ཚིག་གི་ནུས་པ་ཟད་བཏང་ནི། དེ་ཟེར་བ་གི། ད་དང་མ་གཞུག་ནས་བཤད་ན། དེ་མོ་དེ་འདྲ་བཤད་རྒྱུ་གི་དེ་བདེན་གྱི་རེད། རྒྱ་གར་ནས་བུད་མེད་ཀྱི་ལག་མཐིལ་དེ་དམར་རོ་བསྐུས་ནི་ཟེར་གི་དང་མ། དམར་རོ་འཁྱག་ནི་རེད་སྐད་ཀྱི་ད་ཆེ་ཡིན་ད། ད་དམར་སག་ནི་རེད་དེ་མོ་དེ་བསྐུས་ནི། དེ་བཞིན་དུ་དེ་ལྷ་རིགས་ཀྱི་ཐམས་ཅད་ཁོ་ར་ལག་པ་དེ་ཚོ་དཀར་རོ་ནང་གི་ཅིག་དམར་སག་ག་ཟིག་བསྐུས་ཡོད་ག་ད། དེ་ཡོད་གི་མོ་ཁྱེད་གཉིས་ཀྱི་རིགས་གི་མོ། འོ་དེ་མོ་དེ་ཡིན་ན་ར་གོ་བ་ལེན་ཚུལ་གང་དུ་བཏང་ན། དེ་མོ་དེ་ཡོད་གི། ད་གཞན་ཡང་འགྱུར་བའི་ལམ་ལྔ་དེ་རྩུབ་ཅིང་དྲག་ལམ་གོང་བུ་ལམ། ད་ལམ་རྩུབ་པོ་ཅན་གོ་ཀ། ཕྱི་དྲོ་བྲག་ར་དེ་མོ་དེ་ན་ད་ཟ་ལ་ཟེ་ལེ། ད་རྡོ་དུ་མ་ཧོང་གོ་ཁ་ནས་འདི་བ་གི་འཇའ་ར་འཇའ་རེ་ན་རེ་དེ་མོ་གི་རྩུབ་པོ་ད་ཚོ་ད་གོང་བུ་གི་ལམ་རེད། ད་གོང་བུ་ད་ཚོ་ད་ཁྱེད་རང་ཚན་གོ། དེ་མོ་དེ་ཀ་ཀོ་ད་མང་ད་ཁོ་གོང་བུ་རིགས་སུ་གཏོགས་པ་རེད་པ། ཨ་ཅི་གོང་བུ་ཟེར་ད་ཚོ་ཡང་གོང་བུ་རྒྱབ་དང་ཐ་ཆེན་པོ། ད་དེ་ཐ་སྙད་ལྟར་ད་དེ་ཁེ་ཡོང་ན་དྲི། མདའ་ལྟོང་ཤོ་ལམ་བཙན་གྱིས་ལོན་ནས་མདའ་གི་ལྟོང་ཁའི་ཤི་ག་ཚ། མདའ་ལྟོང་དུ་ཤོ་ལམ་རེད། ཡོངས་འཛིན་བློ་བཟང་དཔལ་ལྡན་གྱི་སྙན་ངག་ཕོ་ཉ་གཞོན་ནུ་དོན་གྲུབ་ཀྱི་ནང་ན་དེ་མོ་དོ་ལ། མདའ་ལྟོང་གཡུ་ལྡན་བུ་ཚ་ནི་ཟེར་ཁྱང་ཧ་གི་གསེར་སྐུ་གཉིས་ཀ་ཀ་དུ་བཤད་གོ་ག་ཚ། ད་ཀ་མོ་ཡིན་ན་ཤོ་ལམ་ནི་རོ་ནི་བཙན་ལམ། ད་དེ་ནང་གི་ས་ཆ་དང་དམར་བོ་ན་ལྷག་པར་དུ་བཙན་འབྱོར་བྱེད་པའི་ལམ་རེད་ལ་ཚ། ཨ་ཅེ་ཁ་ཚང་དུ་བཤད་དང་། དེའི་ཐོག་ནས་ད། ལུང་ཕུ་ཁང་སྟོང་སྲིན་མོའི་ལུང་། ལུང་བ་གི་ཕུ་ཅན་པོ་དེ་ཡ་ར་སོང་ན་ད་ཁོང་སྟོང་བ་ར་དེ་མོ་ད་རྒྱུ་འགྱོ་ཁ་ནས་ད་སྲིན་མོ་གི་ལམ། ད་ད་འདྲེ་གི་ལམ་འདྲ་ཟེར་ན་ཆོག་གི་རེད། ངོ་མ་ཅན་གི་ལོ་ཁང་སྟོང་དེ་ཡ་རང་བཞག་གི་དེ་ན་ད། དེ་ན་ད་གནས་གཞི་ཆ་ནི་ཡོད་སོ་གོ། འདྲེ་ར་ཟེར་ཁ་ནས་དེ་མོ་དེ་ད་བ་གི་ཞིག་འབྱུང་བོ་ར་ཟེར་ཁ་ནས་མི་མ་ཡིན་པ་དེ་མོ་དེ་ད། གནས་གཞི་ཆ་གོ་ཅེ་དང་ཆུང་ད་ད་མི་གཙང་ང་ཟེར་ཁ་ནས་ད་དེ་མོ་དེ་མང་ང་དེ་བཤད་ཀྱི་ཡོད་གི། ཡང་ཨ་ཆོ་གཉིས་ན་དེ་རྣམ་རྟོག་ཟ་རྒྱུ་དང་བླ་མ་ཆེ་ཁག་དེ་རྩིས་པ་ཆེན་པོ་དེ་མོ་ཟིག་གི་མྱིང་ཆེ་དུ་འདོགས་དགོས་ནི་མ་དྲ། ཁྱིམ་ཚང་ཟིག་ག་ད་དེ་མོ་ཟིག་ཟེར་རྒྱུ་ཡོད་གི། མནའ་མ་དག་གོ་ཉིན་གཅིག་བོ་ཐ་ཚོ་ད་མྱི་ཟིག་ག་ཆེ་པོ་ཟིག་འོང་ཁྱོང་ད། ཨ་མ་དེ་ཟིག་ག་ཅིག་དེ་ཐ་ཚོ་དེ་ར་དེ་ད་གཅིག་གོ་གི་དེ་ཀ་བ་གི་ཤིང་ལེབ་དེ་ཁ་འོག་ཟིག་ག་འོག་སོང་ཁ་ནས་དེ་ཚོ་ར་དེ་ད་ནི་མ་གི་ད་བཀྲ་མི་ཤིས་པ་དག་དག་སོང་ངེ་ད་བ་ག། ད་ཁྱིམ་ཚང་དག་གོ་ད་བཟའ་འཁོན་རྒྱུ་ཞ་ཡི་ཤི། ད་བཀྲ་མི་ཤིས་པ་ནར་གི་ད་བྱུང་སོ་གི། དེའི་ཁྱང་བོ་ད་ཞག་མོ་ར་ད་ཟིག་ཁྱང་བོ་དེ་ཀ་ནས་ཁྱང་བོ་ད། བླ་མ་དེ་བ་ཚང་ད་ཁི་ཚང་ཁོང་བ་ཟིག་ཧྲ་རྒྱུ་མེད་སོ་གི་ར། ད་ད་ཅིག་འགྲིག་གི་མེད་གི་སོང་བ་གི་ཁོང་བ་གི་ནས་ཤི་ག་ཐོང་བ། ད་ཐམས་ཅད་གོ་བ་གི་ཉོ་མ་ངེས་བཞག་ད་ཅང་གི་ནས་ཤི་ག་ད་དེབ་དེ་ཆེ་ཡ་ཐོང་ད་དེ་ཐོང་རེད། ད་ཁོང་བ་ཧྲ་རྒྱུ་མེད་གི་ར་མི་འདི་ཁོང་ཡ་མི་ཚེ་ན་དེ་ཅུང་གི་དེ་ར། ཆི་ཟིག་དེ་འདོད་སྐྱེ་ཚེ་ན་ར་ཟིག་ཧྲ་རྒྱུ་དྲ་མེད་དེ་མོ་ཡོད་གོ་ནི་རེད། ཁང་སྟོང་ར་ཟེར་ཁ་ནས་རེད། ལུང་བ་གི་ཧུ་ར་ཟེར་ཁ་ནས་གྲོག་ཁུང་ར་ཟེར་ཁ་ནས་དེའི་ནང་ད་སྲིན་མོ་ར་ཟེར་ཁ་ནས་མི་མ་ཡིན་མིན་འདྲེ་ར་དེ་མོ་དེ་འདི་ས་ནས་དེ་མོ་དེ་ཡོད་གོ་ན། དེའི་ཐོག་ནས་འབབ་ཆུ་ཆུ་མིག་ཀླུ་སྲིན་ལམ། ལམ་ན་མང་སུ་ཁྲིམས་ལས་ཕོག་ནུབ་ལམ་མི་ཁ་གླང་ལོག་དགོས་ཟིན། འབབ་ཆུ་ར་དེ་མོ་ཆུ་མིག་དེ་ཀླུ་སྲིན་གི་ལམ་རེད། འབབ་ཆུ་ན་ད་ཀླུ་དེ་ཆུ་གི་ནང་ནས་གནས་གི་རེད། ད་ལམ་ན་ར་ཁི་ཚོ་འབབ་ཆུ་ར་ཆུ་མིག་དེ་ཀླུ་ར་ཀླུ་གི་ནང་གི་ཀླུ་སྲིན་རེད་འགྲོ། ད་ཀླུ་སྲིན་སོགས་ནོ་དེ་ཀླུ་ར་སྲིན་པོ་ར་དེ་མོ་དེ་ཁྲོད་པ་ལ་བརྟེན་ཏེ་དང་ཁྱང་སྐྱེ་བོ་མི་སྐོར་དུ་མང་ག་ད། གཟའ་བདུད་ཆེན་པོ་ར་ཧུ་ལ་ར་དེ་མོ་རེད་ནོ་ད། ཁོ་མོ་དྲི་དེ་ལ་ཁོ་ཏོ་སྲིན་པོ་རེད་ལ་ད། དེ་ར་ཁོ་གཉིས་ན་ཀླུ་ར་སྲིན་གཉིས་ཀ་འདྲེ་ནོ་དེ་མོ་གི་ལོ་རྒྱུས་དེ་བཤད་ཀྱི་ཡོད་གི་མོ། འོ་དེ་གི་འབབ་ཆུ་ར་ཆུ་མིག་ར་དེ་ཀླུ་སྲིན་གི་ལམ། ལམ་ན་མང་སུ་ཁྲིམས་ལས་ཕོག་ལམ་ག་ནས་མོ་མང་ང་ནས་སུ་གི་ཐ་ཚོ་ཁི་གི་དེ་ཁྲིམས་ལས་དེ་ཕོག་ནི་རེད། གྲོག་ལམ་མང་བོ་གཅིག་བསྟན་ཏེ་སྟག་ཚང་པའི་བུ་ཚ་ཕེ་ཚུ་སོ་ག་ཁི་ང་ཡང་གཅིག་ལྡོག་ཕྱོགས་ན་ལོག་ལྡོག་ག་ད། ལོག་ལྡོག་གི་ར་ད་འདི་ཐམས་ཅད་ཁོ་རང་གི་བཤད་པ་གཏོང་དགོས་ནས་དེ་མོ། ནུབ་ལམ་མི་ཁ་གླང་ལོག་དགོས། ནུབ་གི་ལམ་ཐ་ཚོ་མི་ཁ་ར་གླང་ལོག་ད་མི་ཁ་བཀྲམ་ཆེ་བོ་ག་ཚ། བཤད་ཀྱི་འདོན་རྒྱུ་བོ་ག་ཚ། དེ་དྲོ་ད་གླང་ལོག་ཤ་འགེལ་བོ་ག་ཚ། ཨ་ཟོ་ཅིག་འཇིག་རྟེན་ཁམས་དཔེ་ར། རི་མཐོན་པོའི་མགོ་དམུ་ཀ་དེ་བས་སྟག་ཤར་མགོ་གླང་ལོག་ག་ཡི་ཟེར་གྱི་ཟོ་ག་ད་གླང་ལོག་དེ་ཚོ་ད་འཇིག་ནི་རེད། ད་ཆོ་ཙིག་ནི་ནང་དུ་རྒྱབ་ཐོན་ན། གླང་ལོག་ར་མི་ཁ་ར་དེ་མོ་ཐོན་ཐོན་ན་ལས་རྒྱུ་འབྲས་ནི་ཅིག་གོ་གི་མ་རེད། རང་གི་ཚེ་འདི་མ་ཤེས་ཚ་མེད་ཚེ་རབས་སྔ་མ་སྔ་མ་དེ་ལས་ཀྱི་རྣམ་པར་སྨིན་པ་ཡོད་གི་མོ། ད་མང་ཟིག་གི་ད་དེ་ཡིད་ལ་ད་འཁོར་དགོས་ནི་མ་རེད། ངས་འདི་མོ་ཟིག་རང་གི་སྤྱོད་གཙང་ནས་ཁྱང་དོན་དག་ད་ཧ་ལས་པ་དེ་སྒྲུབ་ན་ད་ང་གླང་ལོག་མི་ཁ་ར་གླང་ལོག་ཁ་གི་འདི་ཆི་ཟིག་ཐོན་དང་ནས་ཁྱང་ད་གནས་ལུགས་ར་ད་བཤད་ནས་གནས་ལུགས་བཤད་དགོས་རྒྱུ་ད་གནས་ལུགས་གི་ཧན་ཆེ་ན་ཡང་ཐོབ་པ་ཁ་ཡིག་ཟེར་གྱི་བཟོ་ག་ད། འོ་ད་དེ་མོ་དེ་ལ་འདང་རྒྱག་དགོས་ན་ད་ནུབ་ལམ་དུ་མི་ཁ་གླང་ལོག་ཏུ་དགོས་གི། ལམ་གྱི་དབུས་སུ་ཆུ་འབབ་པས་རྒྱ་སྟག་རོ་ཁུ་ཡིན་པས། ལམ་ནི་ས་ཡི་རྒྱུ་བ་ཡིན། ལམ་མེད་པ་ནི་བྱ་བ་ཡིན། ལམ་གྱི་དབུས་སུ་མ་ར་ཆུ་འབབ་སྣ་ཚོགས་དེ་ཁ་གཙང་བཤད་ནོ་རྒྱ་སྟག་རོ་ཁུ་དེ་ལོ། ད་དེ་ཡིན་གྱི་རེད། ཆུ་དེ་འདྲི་ག་བཤད་གི་མ་རེད། ཆུ་དེ་ཧྲ་ལ་ཧྲེ་ལེ། ད་ཚོ་ན་འདི་ནས་སོང་ན་བ་གི་ཆུ་ལོག་རྒྱུག་ཐ་ཚོ་ལམ་དུ་བཅད་ལས་ད་ལམ་གི་ནང་ཆུ་ཟེར་ཡོང་གོ་ནི་ཡོད་གི་མོ། དེས་ན་ད་རྒྱ་སྟག་རོ་ཁུ་ཡིན་གྱི་རུང་ལམ་དེ་ཡག་ནི་མ་རེད། ལམ་དེ་ས་གི་རྒྱུ་བ་རེད་ལ། གནམ་དེ་ས་གི་ཕ། ས་དེ་ས་གི་མ། བར་སྣང་དེ་ས་གི་བུ། ས་དེ་ས་གི་ཁྲག་ད་ལྟ་ཡ་རི་ཆུ་གོང་ནས་བུད་སོང་བ་ཙ། དེ་གི་ད་ལམ་དེ་ས་གི་རྒྱུ་བ་རེད་ལ། རྒྱུ་ག་རེད་ལ་ཙ། རྒྱུ་བ་ཡིན་ནི་ལམ་མེད་པ་ནི་བྱ་བ་ཡིན་ནི། ད་ལམ་མེད་སོང་ཐ་ཚོ་ས་བྱ་བོ་ཟེར་གྱི་རེད། ས་དེ་ལ་ཀ་ནི་འགྱོ་ས་མེད་ག་ད་དོན་དག་གོ། འོ་དེ་ཡིན་ན། ཡང་དེ་ལམ་དེ་ཡིན་ད་མིན་ད་སྒོ་གི་ནས་ཁྱང་ཡོད་ཚད་ལ་བ་གི་ལམ་དོ་བཏང་ན་ན་དེ་ཡང་འགྲིག་གི་མ་རེད། ང་འདི་ནས་ཡར་འབར་རྫོང་ཚར་ཟིག་ས་ལྟ་གི་སོང་ཉིན་ལ་ཁི་ཆེ་དེ་ནས་འདི་ཤེས་ཅིག་ལོག་པ་མ་ར་རྐྱང་དང་ཁ་འདྲེ་དེ་མོ་ཟིག་བ་གི། ད་ཁི་ཆེ་དེ་ཟེར་གོ་གི་འདི་ག་གཡང་གི་མཛོ་མོ་ལག་རིས་ཟིག་ན་ཟིག་ནས། འདི་ས་ཕྱི་ཚོ་ངོ་ནས་དེ་མོ་རིག་མ་མྱོང་། དེ་ནི་ད་གཡང་གི་མཛོ་མོ་དེ་ལག་པ་རིས་བཞོ་དེ་ན་དེའི་བར་ནས་འགྱོ་དེ་ན་ལག་པ་རིས་དོ་ནོ་དེ་བཅད་བཏང་ག་ཟ་སྐྱ་ཁི་ཟེར་དང་ད་ན། དེ་གི་ད་ཁོང་ཚོ་ག་ན་འགྱོ་གི་མེད་ཟེར་ནས་ད་འབྲོག་པ་རིགས་ག་གནམ་ཉེ་རིགས་ག་དེ་མོ་དེ་བཤད་ཀྱི་དེ་མང་ནི་རེད། ག་ནས་ལམ་བཅད་བཏང་ན་གཡང་གི་མཛོ་མོ་ལག་རིས་གི་བར་གི་ལག་པ་རིས་དོ་ནོ་དེ་བཅད་བཏང་གི་ད་ང་ཚོ་འདི་ནི་མ་གི་འགྱོ་ནི་དེ་སོ་གི། ཐ་དྲ་ར་ནི་མི་འདི་ཆེ་པོ་མི་ཉན་ས་མེད་ཡ། གནོད་དུས་ད་ཚོ་ཆུང་ཆུང་རིགས་གི་ར་གནོད་ནི་རེད། དེ་མི་གནོད་ས་མི་འགྱོ་ཨ་ཆེ་འདི་ཁན་དང་ཉམས་ན། ལ་ལ་ཟིག་ད་འདི་ད་རྣམ་རྟོག་སེ་བཏང་ན་ཆོག་གི་ར། འདི་ད་འདི་ཅིག་གི་ཅིག་མ་ཧ་གི་འདོད་ཀྱི་ཨ་དེ་ཡོག་གི་སེམས་དཔའ་བོ་ཅན་ངོ་དེ་མོ་དེ་ཅང་ཚོར་སྣང་གི་ཅང་མེད་གི་མོ་རེད་ལ། ད་དེ་དེ་ཚོར་སྣང་གི་ཅང་མེད། ལ་ལ་ཟིག་གི་རང་ཅིག་དོན་དག་ཙི་ཙི་གོ་ཟིག་གི་ལ་ཀ་ར་ད་རང་འདང་རྒྱག་བསམ་བློ་བཏང་རང་གི་རང་གི་ཨ་ཚོ་བཏང་སང་སྐད་ཆ་མང་ལ་ཁྱིམ་ཕན་འདྲ་འགྲོ་བྱེད་ནས། དེ་ནི་དོན་ནི་བ་ཀ་ད། འོང་ཡ་དྲི་མ་འདྲེན་མཐོང་གི་ལོག་གི་ཀྱང་། ད་ན་ཟིག་དང་བཤད་ཀྱི་བ་ནི་མོ། ལ་རྒན་ཟིག་གི་འབར་རྐང་གཅིག་འོ་དང་ཁྱང་མོ། ད་ཛི་ཟ་ཡི་མ་ཉེ་ཁྱང་ད་ཁི་གང་འབར་སྒམ་གང་བོ་འཇོ་ནི་ཡང་འཇོ་ནི་ཡང་འཇོ་ནི་ད་འབར་འདི་ཁི་མོ་ཙ་ཡི་ཁྱང་མོ། འབར་གཞན་སྒམ་གང་བོ་གི་ཚར་སོང་ནི་རེད། ད་མཚམས་ལ་འདི་ཨ་ཆེ་དུ་མོ་གི་བྱ་བ་སྒྲུབ་གོ་ནི་ད་མང་ནི་རེད། ཨ་ཟི་དེ་གི་ནང་གི་ཨ་མ་ཡ་ད་འདི་ཚོ་ཆི་ཟིག་བདག་པོ་ཡིན་ནམ་འདྲ་སྐྱེ་ཟིག་འདི་དོན་དག་ཅང་མེད་གི་མོ་ནི་བཟོ་དེ་ཡོད་ག་ཟ། དེ་ནི་ད་སེམས་ནི་ཧ་ར་ཡིག་རྒྱུ། ད་ལ་ལ་ཟིག་གི་མི་འདོད་པ་ད་ཚུར་ར་ལངས་ངེ། ལ་ལ་ཟིག་གི་མི་འདོད་པ་ད་ཧ་ར་ཧང་ངེ་དེ་གི་དོན་ནི། ད་ཉེ་གི་ཚོར་སྣང་ནས་མོ་ད་ཉེ་གི་བསམ་བློ་གཏོང་སྟངས་ནས་མོ། དེ་གི་ལྟ་བུ་ད་ཙི་ཙི་ཀོ་ཟིག་གི་ས་དྲ་ར་དེ་གི་གནོད་ཀྱི་ཡོད་ནི་རེད། སྒྲོན་གི་ནང་ནས་ར་དེ་མོ་བཤད་ཀྱི་ཡོད་མོ། ཅང་ཁྱིམ་འཇག་སྒྲོན་ཟེར་གྱི་ཡོད་ནི་རེད། དེ་མོ་ད་ཨ་ཟོ་གྲྭ་ཤག་ར་ཁང་བ་ཟིག་གི་ནང་ནས་འཇག་མ་ཟིག་འདི་ཁ་ཆ་རེ་སྐྱེས་དོ་ཅི་ན་དེ་འདི་ཁ་རླུང་གི་ཡི་གེ་དེ་ཅི་ན་དེ་མོ་དེ་ར་གནོད་ནི་ཡོད་གོ་ནི་རེད། གནོད་དེ་ད་ཚོ་ལི་ཙིག་ནི་ཟིག་གི་གནོད་ནི་རེད་ཡོད་གོ་ནི་ད། ད་ཡང་ལ་ལ་གི་དེ་ཟེར་གི་མོ། དཔེ་ཆ་ར་ཟེར་ཁ་ནི་རེད། ཅི་ཏོ་ད་སྐུ་འདྲ་ར་དེ་མོ་ད་གདོན་དང་ཟིག་ཟེར་གྱི་ཡོད་ག་དེ་མོ་ད་མོན་གོ་ར་དེ་མོ་ད་བ་ལས། དེ་ད་ཡ་མཚར་སོང་ཅི་ནི་ཧ་ལས་སོང་ཁ་ནི་རེད་ཅི་ནི། དཔེ་ཆ་ནི་འདོན་རྒྱུ་བ་ནི་རེད། སངས་རྒྱས་བྱང་སེམས་སྐུ་གཟུགས་འདོན་རྒྱུ་བ་ཅི་རེད། དེ་ར་ང་ཚོ་ད་ཉིན་ན་དེ་བསམ་བློ་གཏོང་རྒྱུ་ཡོད་གོ། ད་དཔེ་འཇོག་རྒྱུ་ན། ཁྱོད་རྒྱ་གར་ལི་མ་ལོ་ནུ་བཤད་དང་སྒོར་མོ་ཁྲི་100་ཅན་ཟིག་བཤད་དང་ཁྱོད་ཉི་ཟླ་གི་དཔེ་རྙིང་ཡ་མེད་ཟིག་ཁྲི་200་ཅན་ཟིག་ལོ་ནུ་བཤད་དང་། དེས་ན་ད་ད་དུ་གོ་ད་ཁྱིམ་ཚང་ལ་ངས་བཞག་དང་ཁ་ནས་ཡིན་ན་ད་བོར་སོང་ཁྱིམ་གཞན་ཟིག་གི་ལག་བོར་སོང་ཁ་ནས་དེ་ད་ན། ཁི་གི་སངས་རྒྱས་ཀྱི་གསུང་རབ་8000་པ་འདོན་བཏང་ནས་ཡིན་ནི་མ་རེད། སྟོན་པ་གི་སྐུ་དེ་འདོན་བཏང་ནས་ཡིན་ནི་མ་རེད་ར། ཁི་གི་སྟོན་པ་གི་སྐུ་ར་གསུང་རབ་ཀྱི་འདུ་ཤེས་དེ་ཡོན་བདག་གི་ར་བཞག་འོང་ནི་མ་རེད། ཁི་གི་རྒྱུ་ནོམ་པ་རྩ་ཆེན་ཡ་མེད་ཟིག་ཡོད་འདོད་ལས་ཁྱང་ཁི་གི་སེམས་ཀྱི་ཚོར་སྣང་ན་དེ་འོང་ནི། དེས་ན་དེ་ཡོད་པ་དེ་བཞིན་དུ། དེ་ན་དཔོན་ཡ་ལྷ་ཀླུ་གདོན་བགེགས་ཆེན་པོ་འཇིག་རྟེན་པའི་ལྷ་འདྲ་མི་འདྲ་དྲུག་གསུམ་18་ཀྱི་རིགས་ཀ་ད་ཆོ་ཀིར་ནས་ཁྱང་དེ་གཉེར་དུ་གཏད་ལས་དེ་མོ་དེ་དོན་ན་ད་ཡང་དེ་དག་གོ་དེ་བདག་འཛིན་ཡིན་ནི་ཟོ་ཀ། དེས་ན་ད་དེ་དག་གོ་དེ་བོར་སོང་ཁ་ནས་ཅིག་བཞག་དང་ད་དེ་རིགས་ཀྱི་ད་སོང་བས་དེ་ད་ཁྲུ་ཟོག་ནི་རོ་ནས་ཁྱང་ད་ངན་ཅི་ནས་ཁྱང་ད་འཐབ་རྩོད་ཁྲུ་ལོང་བེ་ཀི་ཞིག་དེ་གི་དོན་ན་ངི་དེ་དོན་དོ་གོ། དེས་ན་རྒྱལ་བའི་གསུང་རབ་འདོན་བཏང་ནི་ནི་མ་རེད། སངས་རྒྱས་སྐུ་འདྲ་འདོན་བཏང་ནི་མ་རེད། ས་ཀ་སར་ཀ་ན་ད་གཉིས་ཀ་སྣང་རྒྱུ་མེད་ནོ་རྒྱུ་གོ་ནི་མང་ཟིག་གོ་ནི་རེད། དེར་གི་ད་སོ་སོའི་སྐྱེ་བོ་ཉམ་ཆུང་རིགས་ཀ་ད་གནོད་པ་དེ་ཕོག་གོ་ནི་རེད། ཕོག་སོང་ན་དེ་གི་དེ་ཕྱིར་ར་ཁ་མ་འཕྲོད་གི་ཞིག་དང་ན། འོ་ཡ་ད་དེ་མོ་དེ་ཁ་སྐོར་དུ་མང་གི་ར། ང་ཚོས་དེ་མོ་འདོད་གོ་དེ་མོ་ན་སངས་རྒྱས་དྲང་སྲོང་སྐུ་འདོན་བཏང་ནི་ཡིན་ནི་མ་རེད། ད་པགས་པ་80000་བ་འདོན་བཏང་ནི་ཡིན་ནི་མ་རེད། ཟུར་ཀ་ན་ད་དེ་ན་ཧར་རྒྱུག་ཚུར་རྒྱུག་གོ་ནི་ནི་མང་ནི་རེད། ཨ་ཟོ་བླ་མ་ཆེ་ཁག་ར་དེ་མོ་དེ་ན་ཨ་ཟོ་བླ་མ་དགེ་བཤེས་ད་སངས་རྒྱས་དངོས་སངས་རྒྱས་རྣམ་པ་ནི་ད་དེ་ཞབས་ཕྱི་ར་འཁོར་གི་རིག་གི་ད་ཟེར་ཁ་ནི་བཤད་གོ་ག་ཙ། ད་ནང་ཚིག་ཉི་མ་པ་གཏོང་ཡོད་ནི་མོ་རེད་ལ། དེ་མོ་དེ་ན་འདང་རྒྱག་རྒྱུ་ཟིག་ཡོད་གི་པ། ཡ་ད་རེད། ད་ནི་ད་དེ་བས་མགྱོགས་པ་ལམ་ལ་བརྩོན་ནས། དེ་ནི་ད་མགྱོགས་པ་དེ་ལམ་ལ་བརྩོན་ནི་རེད། ད་ལམ་གི་ནང་ནས་མགྱོགས་མོ་མགྱོགས་མོ་ནས་ཡོད་ཆོག་ག་དེ་གི་ལམ་གི་བཤད་པ་གི་སྐོར་ཡིན་ན་དེ་མོ་མདོར་བསྡུས་ཟིག་གི་བྱས་ཚར་གི་ཞིག་དང་།